ཚུལ་ལ་སྙོམས་པར་བཞག་ནས། དེ་ནི་གནས་སྐབས་བཞི་ཡི་འཁྲུལ་བ་སངས་ནས་ཞེས་པ་ལྟ་བུ། གནས་སྐབས་བཞི་ཡི་འཁྲུལ་བ་དེ། དེ་ནི་སངས་པའི་གི་ཐབས་ཀྱི་ཉམས་ལེན་ལ་བརྩོན་པར་གྱིས་ཤིག་ཟེར་དོན་གྱི་སྒོ་ནས་ད་དེ་བསྐུལ་བ་རེད། དེ་ཡིན་དུས་འདི་དེ་ཕྱིར་ཆོས་ཀྱི་ཕྱག་རྒྱ་བཅིངས་ན་འདྲ། དེ་ཕྱིར་ལས་ཀྱི་ཕྱག་རྒྱ་བཅིངས་ན་འདྲ། དེ་ཕྱིར་ཡེ་ཤེས་ཕྱག་རྒྱ་བཅིངས་ན་འདྲ། ཕྱག་རྒྱ་ཆེ་ལ་རོལ་བ་བྱས་ན་འདྲ། གང་ལྟར་དུ་དེ་ནས་འགྲོ་མགོན་བཀའ་བརྒྱུད་རིན་པོ་ཆེ་ལ་འདིའི་ཁ་ཅིག་ཕྱག་རྒྱ་བཅིངས་པའི་གི་མན་ངག་དེ་ད་བླ་མ་དམ་པ་རྣམས་གཅིག་ནས་གཅིག་ཏུ་བརྒྱུད་པའི་གི་མན་ངག་མང་པོ་ཅིག་ཡོད་པ་རེད། སྙིང་པོ་ཚུར་བསྡུས་ཏེ་བསྟན་པ་ཡིན་ན་ང་ཚོས་རྒྱུན་དུ་ཉམས་ལེན་གྱི་གནད་ལ་ད་ཕར་བཞག་དགོས་ཀྱི་ཡོད་རེད། ཡིན་དུས་དེ་ང་ཚོ་འདི་ད་ཁྱོད་ཚོ་ཕལ་ཆེར་རྡོ་རྗེ་ཆང་འཐུང་མ་གི་ཁྲིད་འདི་འདྲའི་ཕལ་ཆེར་ཞུས་མྱོང་ཡོད་ཀྱི་རེད། བླ་མ་རྣམས་ཀྱིས་གནང་ཡོད་ཀྱི་རེད། ད་དེའི་ནང་བསྡུས་ག་ཡོད་རེད། ཚང་མ་བན་ཁ་འཇམ་དཔལ་བཟང་པོ་གིས། དེ་འདི་དེ་ནས་ཞེན་ལོག་སྒོམ་གྱི་རྐང་པ་ཡིན་གསུངས་ཡོད་རེད། མོས་གུས་སྒོམ་གྱི་མགོ་བོ་ཡིན་གསུངས་རེད། ཡེངས་མེད་སྒོམ་གྱི་དངོས་གཞི་ཡིན་གསུངས་རེད། དེ་ནས་རྣམ་རྟོག་ངོ་བོ་ཆོས་སྐུ་ཡིན་གསུངས་རེད། དེ་གཏུགས་ནས་རིམ་པ་རྣམ་པ་བཞི་པོ་དེ་ཡི་ཁྲིད་ཀྱི་རིམ་པ་དེ་རྡོ་རྗེ་ཆང་འཐུང་མ་གི་ནང་ལ་བསྡུས་ནས་བསྟན་ཡོད་རེད། ད་རྒྱུན་དུ་ང་རང་ཚོ་ཕྱག་རྒྱ་བཞི་པོ་དེ་བཅིང་བའི་གི་ཉམས་ལེན་གྱི་དེ་ནས་བྱེད་དགོས་པ་ཡིན་ན། ད་དེའི་ཚུལ་དེ་ལ་རྒྱུན་དུ་བསམ་བློ་གཏོང་བ་ཡིན་ན། དེའི་ནང་དོན་ཚུར་མདོར་བསྡུས་ཀྱིས་ད་ཧ་ལམ་ང་ཚོའི་ཉམས་ལེན་གྱི་ནང་ལ་གནད་འགྲེལ་ཐུབ་ཀྱི་རེད། ཞེན་ལོག་སྒོམ་གྱི་རྐང་པ་གསུངས་པ་བཞིན། ཟས་ནོར་ཀུན་ལ་ཆགས་ཞེན་མེད་པ་དང་། ཚེ་འདིར་བསྡུས་ཐག་ཆོད་པའི་སྒོམ་ཆེན་ལ། རྙེད་བཀུར་ཞེན་པ་མེད་པར་བྱིན་གྱིས་རློབས་གསུངས་རེད། སྲིད་པ་འཁོར་བ་ལ་ཞེན་པ་མ་ལོག་པ་ཡིན་ན་དེ་དམ་པའི་ཆོས་སྒྲུབ་ཐུབ་ཀྱི་མ་རེད། རྐང་པ་མེད་པ་དང་འདྲ་བ་རེད། ཐར་བའི་ཕ་རོལ་ཏུ། ཐར་བ་གི་དེ་ནས་ཆུ་བོ་ཆེན་པོའི་ཕ་རོལ་ཏུ་འགྲོ་བར་བྱེད་པ་ལ། ད་འཁོར་བའི་རྒྱ་མཚོ་ཆུ་བོ་ཆེན་པོའི་ཕ་རོལ་ཏུ་འགྲོ་བར་བྱེད་པ་ལ། དེ་རྐང་པ་མེད་པ་དང་འདྲ་བ་རེད་ཟེར། ཞེན་ལོག་ཡོད་ན་རྐང་པ་ཡོད་པ་དང་གཅིག་པ་རེད་ཟེར། ཞེན་ལོག་སྒོམ་གྱི་རྐང་པ་གསུངས་པ་རེད། དེ་མོས་གུས་སྒོམ་གྱི་མགོ་བོ་རེད་གསུངས་རེད། མོས་གུས་སྒོམ་གྱི་མགོ་བོར་གསུངས་པ་ཟེར་གྱི་དེ། དེ་རང་ལ་ལམ་སྟོན་པའི་དེ་དགེ་བའི་བཤེས་གཉེན་བླ་མ་དེ་ཐམས་ཅད་ལ་སངས་རྒྱས་དངོས་མཐོང་གི་དེ་ནས་མོས་གུས་ཡོད་དགོས་རེད། དེ་དཔེར་ན་དེ་སྔ་བཀའ་བརྒྱུད་པ་མོས་གུས་ལམ་བཞི་རེད། དེ་ནས་རྗེ་བཙུན་ནཱ་རོ་པ་གིས་གྲུབ་ཆེན་ཏེ་ལོ་པ་བསྟེན་དུས་ཡང་མོས་གུས་ལ་བརྟེན་ནས་ཕྱག་རྒྱ་ཆེན་པོའི་རྟོགས་པ་རྙེད་པ་རེད། དེ་བཞིན་དུ་མངའ་བདག་མར་པ་ལོ་ཙཱས་ནཱ་རོ་པ་ལ་དེ་བཞིན་དུ་སངས་རྒྱས་དངོས་མཐོང་གི་འདུ་ཤེས་བྱས་ནས་དཀའ་བ་སྤྱད་ནས་གནས་ལུགས་རྟོགས་པ་རེད། དེ་ནས་རྗེ་བཙུན་རས་པ་ཆེན་པོ་གིས་དེ་མངའ་བདག་མར་པ་ལོ་ཙཱ་བསྟེན་ནས་མོས་གུས་ཀྱི་སྒོ་ནས་རྟོགས་པ་རྙེད་པ་རེད། དེ་བཞིན་དུ་བཀའ་བརྒྱུད་གསེར་རིའི་ཕྲེང་བ་ཚང་མ་ཐམས་ཅད་མོས་གུས་ལ་བརྟེན་ནས་བྱུང་བ་ཡིན་དུས་སྒོམ་གྱི་མགོ་བོ་འདྲ་བོ་དེ་མོས་གུས་ཡིན་གསུངས། མོས་གུས་མེད་ན་དེ་ནི་མགོ་མེད་པ་དང་འདྲ་བ་ཅིག་ཡིན་གསུངས། མོས་གུས་སྒོམ་གྱི་མགོ་བོར་གསུངས་ཟེར་དེ་རེད། དེ་ནས་ཡེངས་མེད་སྒོམ་གྱི་དངོས་གཞི་གསུངས་པ་རེད། ད་མ་ཡེངས་པར་ཕྱག་རྒྱ་ཆེན་པོའི་གི་དོན་ལ་མཉམ་པར་བཞག་ནས། ད་ལྟ་ཡེ་ཤེས་ཀྱི་འདི་ལས་ཀྱི་ཕྱག་རྒྱ་བཅིངས་ན་འདྲ། ཆོས་ཀྱི་ཕྱག་རྒྱ་བཅིངས་ན་འདྲ། ཕྱག་རྒྱ་བཅིངས་ཞེས་པ་དེ་མ་ཡེངས་པར་སྒོམ་དགོས་ཡོད་རེད། དེ་ཕྱག་རྒྱ་ཆེན་པོའི་གི་དོན་ལ་རྩེ་གཅིག་ཏུ་མཉམ་པར་བཞག་ནས། དེ་ད་ལྟ་གོང་དུ་བཤད་པ་ལྟར་དུ་གི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱོང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱོང་། སྐྱེས་བུ་ཆེན་པོ་ལ་དེ་ནས་རྒྱུ་མཚན་ཉིད་ཐེག་པ་དང་འབྲས་བུ་རྡོ་རྗེ་ཐེག་པ་རྣམ་པ་གཉིས་ཀྱི་ནང་ནས་རྒྱུ་མཚན་ཉིད་ཐེག་པའི་གི་དེ་ནས་ལམ་གྱི་རིམ་པ་ཐམས་ཅད་ལ་དང་པོ་བློ་སྦྱོང་། དེ་ནས་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་འཇུག་ནས། བླ་མ་དམ་པ་ལས་དབང་ཐོབ་པ་དང་དམ་ཚིག་བསྲུང་བ་དང་བསྐྱེད་རྫོགས་ཀྱི་ཉམས་ལེན་བསྙེན་སྒྲུབ་ཡན་ལག་གི་སྒྲུབ་པ་ལ་བརྟེན་ནས་མཐར་འབྲས་བུ་ཐོབ་ཀྱི་ཡོད་པ། ད་དེ་འདྲ་ཡིན་དུས་དེ་ཐམས་ཅད་རིམ་པས་རིམ་པས་རིམ་པས་བསྒོམས་ནས་དེ་མ་ཡེངས་པར། ཡེངས་ཟེར་གྱི་དེ་ཕྱི་རོལ་དུ་གཡེང་བ་ནང་དུ་བསྡུ་བ། ད་དེ་ཚང་མ་རེད། དེ་འདྲ་གི་གཡེང་བ་མེད་པའི་ཕྱག་རྒྱ་ཆེན་པོའི་དོན་ལ་མཉམ་པར་བཞག་པ་དེ་སྒོམ་གྱི་དངོས་གཞི་ཡིན་གསུངས། ཡེངས་མེད་སྒོམ་གྱི་དངོས་གཞི། ད་དེའི་སྐབས་སུ་གང་གཙོ་ཆེ་བ་སྒོམ་དགོས་རེད་ཟེར་ན་རྣམ་རྟོག་ངོ་བོ་ཆོས་སྐུ་ཡིན་གསུངས་རེད། རྣམ་པར་རྟོག་པའི་གི་ངོ་བོ་དེ་ཆོས་སྐུ་རེད། དེ་ནས་ཆོས་ཀྱི་སྐུ་ཡི་ཡེ་ཤེས་རེད། རྣམ་རྟོག་ཆོས་སྐུ་ཡིན་ཟེར་གྱི་དེ་མ་རེད། རྣམ་པར་རྟོག་པའི་ངོ་བོ་དེ་ཆོས་སྐུ་ཡིན་གསུང་གི་ཡོད་རེད། རྣམ་པར་རྟོག་པའི་ངོ་བོ་དེ་དེ་ནས་ད་ལྟ་ཆོས་སྐུ་ཡིན་པ་དེ་ཧ་མ་གོ་བ་མ་མཐོང་བ་མ་ཤེས་པ་དེ་ནི་རང་གི་ངོ་བོ་རང་གིས་མ་ཤེས་པ་དེ་ནི་སྲིད་པར་འཁྱམས་པ་རེད། རང་གི་ངོ་བོ་རང་གིས་ཤེས་པ་ཡིན་ན་དེ་ནི་ད་འོད་གསལ་མ་བུ་འཕྲད་ཟེར་ན་ཡང་འདྲ། ད་དེ་འདྲའི་གི་དེ་རང་ངོ་རང་གིས་ཤེས་ཏེ་མངོན་པར་རྫོགས་པར་སངས་རྒྱས་པ་རེད། དེ་འདྲ་ཡིན་དུས་དེ་རྣམ་རྟོག་ངོ་བོ་ཆོས་སྐུ་ཡིན་པའི་གི་ཚུལ་དེ་དག་ཐམས་ཅད་ལ་བློ་བཞག་སྟེ་དེ་མཉམ་པར་བཞག་པ་ཡིན་ན། ད་འདི་ཆོས་ཀྱི་ཕྱག་རྒྱ་ཅན། ལས་ཀྱི་ཕྱག་རྒྱ་ཅན། ཡེ་ཤེས་ཕྱག་རྒྱ་ཅན། ཕྱག་རྒྱ་ཆེན་པོ་ལ་རོལ་ཞེས་པའི་རྣམ་པ་བཞིའི་ཉམས་ལེན་ཐམས་ཅད་ཀྱི་གནད་ཚང་མ་ཐམས་ཅད་དེའི་ནང་དུ་ཚང་གི་ཡོད་རེད། དེ་ཡིན་དུས་ཞེན་ལོག་སྒོམ་གྱི་རྐང་པ་གསུངས་པ་གིས། བྱ་ནོར་ཀུན་ལ་ཆགས་ཞེན་མེད་པ་དང་། ཚེ་འདིར་སྡུག་ཐག་ཆོད་པའི་སྒོམ་ཆེན་ལ། ཉེ་འཁོར་ཞེན་པ་མེད་པར་བྱིན་གྱིས་རློབས་གསུངས་རེད། མོས་གུས་སྒོམ་གྱི་མགོ་བོ་གསུངས་པ་གིས། མན་ངག་གཏེར་སྒོ་འབྱེད་པའི་བླ་མ་ལ། རྒྱུན་དུ་གསོལ་བ་འདེབས་པའི་སྒོམ་ཆེན་ལ། བཅོས་མིན་མོས་གུས་སྐྱེ་བར་བྱིན་གྱིས་རློབས་གསུངས་ཀྱི་ཡོད་རེད། དེ་ནས་དེ་ཡང་ད་བླ་མ་རང་ལ་ཆོས་ཀྱི་འབྲེལ་བ་ཐོབ་པའི་བླ་མ་ཚང་མ་ཐམས་ཅད་ལ་མོས་གུས་དང་། དེ་ནས་སངས་རྒྱས་དངོས་མཐོང་གི་འདུ་ཤེས་སྐྱེ་དགོས་པ་རེད། ཡིན་ནའང་རྩ་བའི་བླ་མ་ཟེར་གྱི་དང་བརྒྱུད་པའི་བླ་མ་ཟེར་གྱི་རྣམ་པ་གཉིས་ཡོད་རེད། རྩ་བའི་བླ་མ་ཟེར་གྱི་དེ་ལ་རྣམ་པར་བཞག་ལུགས་མི་འདྲ་བ་ཏོག་ཙམ་ཏོག་ཙམ་ཡོད་རེད་དེ། བཀའ་བརྒྱུད་པ་རྣམས་ཀྱིས་ནི་ཕྱག་རྒྱ་ཆེན་པོའི་རྟོགས་པ་གང་ལ་བརྙེས་པ་དེ་ལ་རྩ་བའི་བླ་མ་རྣམ་པར་འཇོག་གོ་ཟེར། འགྲོ་མགོན་བཀའ་བརྒྱུད་པའི་ལུགས་སྲོལ་རང་ལ་ཕྱག་རྒྱ་ཆེན་པོའི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་ས་གི་བླ་མ་དེ་ག་དེ་ཡིན་ན་དེ་རྩ་བའི་བླ་མ་ཡིན། དེ་འདྲའི་གི་དེ་ནི་རྩ་བའི་བླ་མ་དང་། དེ་མདོར་ན་རང་གི་སེམས་ལ་བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བར་བྱེད་པ་ལ་སོགས་པའི་གི་དེ་ནི་ཕན་ཐོགས་འདྲ་བོ་ག་རེ་བྱུང་སོང་ནའང་དེ་རྩ་བའི་བླ་མ་རྣམ་པར་བཞག་ནས་དེ་ལ་སངས་རྒྱས་དངོས་དང་འདྲ་བའི་འདུ་ཤེས་བྱས་ནས་དེ་ནི་ཉམས་ལེན་གནང་དགོས་རེད། མོས་གུས་སྒོམ་གྱི་མགོ་བོར་གསུངས་པ། མན་ངག་གཏེར་སྒོ་འབྱེད་པའི་བླ་མ་ལ། རྒྱུན་དུ་གསོལ་བ་འདེབས་པའི་སྒོམ་ཆེན་ལ། བཅོས་མིན་མོས་གུས་སྐྱེ་བར་བྱིན་གྱིས་རློབས། ཡེངས་མེད་སྒོམ་གྱི་དངོས་གཞི་གསུངས་པ་དེ། གང་ཤར་རྟོག་པའི་ངོ་བོ་སོ་མ་དེ། མ་བཅོས་དེ་གར་འཇོག་པའི་སྒོམ་ཆེན་ལ། བསྒོམ་བྱ་བློ་དང་བྲལ་བར་བྱིན་གྱིས་རློབས། སོ་མ་མ་བཅོས་པའི་ངོ་བོ་ལ་མཉམ་པར་བཞག་ནས་དེ་ནས་ཉམས་ལེན་སྐྱོང་བ་དེ་འདྲ་ཅིག་རེད། ད་དེ་འདྲ་བྱེད་དུས་དེ་རྣམ་རྟོག་གི་ངོ་བོ་ཆོས་སྐུ་ཡིན་པ་དེའི་རང་གི་ངོ་བོ་ལ་བལྟ་དགོས་པ་རེད་གསུངས། ད་མང་པོ་ཞིག་ཟེར་ཐུབ་མི་འདུག་ད་དེ་ཕྱིར་ཆོས་ཀྱི་ཕྱག་རྒྱ་ཅན་ངེས་ཞེས་པ་དེ་གི་ཉམས་ལེན་དེ་མདོར་ན་གང་ཤར་བཟོ་མེད་རྗེན་པ་མ་བཅོས་རང་གར་འཇོག་པ། འོ་ད་དེ་འདྲའི་གི་ཕྱག་རྒྱ་ཆེན་པོའི་དོན་ལ་མཉམ་པར་ཞོག་ནས་དེ་ནི་གནས་སྐབས་བཞི་ཡི་འཁྲུལ་བ་དག་པ་ལ་བརྩོན་པར་གྱིས་གསུང་གི་ཡོད་རེད། དེ་ཕྱིར་ལས་ཀྱི་ཕྱག་རྒྱ་གསུངས་ཟེར་དུས་ཚིག་ཉུང་ཉུང་གི་གོ་བ་གོ་ཐུབ་མི་འདུག་དེ་འདྲ་ཅིག་མ་ཟེར་ན་ཨོ། ད་འདི་ཅིག་མི་འདུག་ཡིན། ད་གནས་སྐབས་བཞི་དང་འཁྲུལ་བ་ད་འདི་མཇུག་བསྡུ་བ་རེད་ཨ། གནས་སྐབས་བཞི་དང་འཁྲུལ་བ་དང་། མ་འཁྲུལ་ཡེ་ཤེས་ལམ་རིམ་དང་། ཕྱག་རྒྱ་བཞི་དང་སྐུ་བཞི་སྟེ། འབྲེལ་བའི་རྟེན་དང་བརྟེན་པ་ཡིན་གསུངས་རེད། ད་གོང་དུ་ཇི་སྐད་བཤད་པ་ལྟ་བུ། དེ་ནས་དག་མ་དག་གི་ངོ་བོ་ཉིད་ཀྱི་གནས་སྐབས་རྣམ་པ་བཞི་གོང་དུ་བསྟན་པ་དེ་དང་། དེ་བཞིན་དུ་འཁྲུལ་བ་དྲི་མེད་ཀྱི་ཚུལ་དང་། མ་འཁྲུལ་བ་ཡེ་ཤེས་ཀྱི་ཚུལ་དང་། གཉེན་པོ་ལམ་གྱི་རིམ་པ་རྣམས་དང་། མཆེད་བཞིའི་ཕྱག་རྒྱ་རྣམ་པ་བཞི་དང་། ཐོབ་བྱ་འབྲས་བུ་སྐུ་བཞི་སྟེ། དེ་ལྟ་བུའི་གཞི་ལམ་འབྲས་བུ་དང་འབྲེལ་བའི་རྟེན་དང་བརྟེན་པ། རྟེན་དང་བརྟེན་པ་དང་བཅས་པ་དེ་དག་གི་དོན་འདིར་མདོ་ཙམ་བཤད་ཟིན་པ་ཡིན་ནོ་ཟེར། ད་ཟབ་མོ་ནང་གི་དོན་རྣམ་པར་བཤད་པ་ལས་རྣམ་ཤེས་དང་ཡེ་ཤེས་གཞི་ལམ་འབྲས་བུའི་འབྲེལ་བ་བསྟན་པ་དེ་དྲུག་པའོ་ཟེར། ད་དེ་མདོར་བསྡུས་རེད། བདུན་པའི་གི་དོན་བཤད་པ་ལ། དེ་ནས་ཇི་ལྟར་ནང་གི་ལུས། ཕྱི་རོལ་ཇི་བཞིན་གནས་པ་ནི། ཁམས་གསུམ་ནང་གི་བདག་ཉིད་དེ། ཞེས་པ་དེས་ད་གནས་བདུན་པ་དེ་བསྟན་པ་རེད། ད་འདི། ག་རེ་བསྟན་པ་རེད་ཟེར་ན། ད་ལྟ་གོང་དུ་ནང་རྡོ་རྗེ་ལུས་ཀྱི་གྲོང་ཁྱེར་གཅིག་གི་དེ་ནས་རྩ་ཆགས་སྟངས། དེའི་ནང་དུ་རླུང་རྒྱུ་བའི་ཚུལ། དེ་ལས་ཐིག་ལེ་ཇི་ལྟར་རྒྱུ་བ། དེའི་བྱེད་ལས། དེའི་དེ་གནད་དུ་བསྣུན་པ་ལ་བརྟེན་ནས་མཐར་སྐུ་བཞི་འགྲུབ་པའི་གི་ཚུལ་སྤྱིར་བཏང་དེ་ནས་བསྟན་ཚར་བ་རེད། དེ་ནས་ད་ལྟ་འདི་ད་ནང་རྡོ་རྗེ་ལུས་ཀྱི་གྲོང་ཁྱེར་དེ་ཡང་ཕྱི་སྣོད་ཀྱི་འཇིག་རྟེན་དང་སྦྱར་ན་དེ་ཇི་ལྟར་སྦྱར་དགོས་པ། དེ་སྦྱར་དགོས་པའི་གི་རྒྱུ་མཚན་བཤད་པ་རེད། དཔེར་ན་ཕྱི་སྣོད་ཀྱི་འཇིག་རྟེན་འདི་ཡང་ནང་སེམས་བཅུད་ཀྱི་སེམས་ཅན་དེའི་དེ་ནས་སེམས་ཀྱི་སྣང་བ་མ་གཏོགས་གཞན་རྡུལ་དུ་གྲུབ་པ་དང་རྫས་སུ་གྲུབ་པ་དེ་འདྲ་ཞིག་མ་ཡིན་པའི་ཕྱིར་ན། ཆོས་ཐམས་ཅད་ད་དེ་སྣང་བ་ཐམས་ཅད་སེམས་སུ་གཏན་ལ་དབབ་དགོས་ལེ་རེད། སེམས་སུ་གཏན་ལ་དབབ་ཟེར་གྱི་དེ་སྣང་བ་དེ་ཕྱི་སྣང་ཡིན་དགོས་ལེ་རེད་མ་གཏོགས་པ་མིན་ན་དེ་ནི་གཏན་ལ་དབབ་རྒྱུ་ཆེ་མེད་པ་རེད། དེ་ཡིན་དུས་སྣང་བ་ཐམས་ཅད་སེམས་སྣང་ཡིན་གསུངས་རེད། སེམས་ཀྱི་སྣང་བ་དེ་འདྲ་ཡིན་དུས་དེ་ནི་ད་དེ་ལུས་དེ་ཕྱི་རོལ་གྱི་སྣང་བ་དེ་སེམས་ཡིན་ན་རང་གི་ལུས་དང་ཚུར་སྦྱར་ན་ཕྱི་ནང་གཉིས་ཀ་གི་འབྱུང་བ་དེ་ངོ་བོ་བདག་ཉིད་གཅིག་ཏུ་འབྲེལ་བ་ཡིན་དུས་ད་དེ་ཕྱི་སྣོད་ཀྱི་འཇིག་རྟེན་འདི་ཡོངས་རྫོགས་དེ་ནང་རྡོ་རྗེ་ལུས་ཀྱི་གྲོང་ཁྱེར་གཅིག་དང་སྦྱར་ན། དེ་ནི་བཞག་ལུགས་འདྲ་བོ་ག་འདྲ་ཅིག་རེད་ཟེར་གི་ཡོད་རེད། ད་དེ་ཚད་བརྒྱབ་པ་རེད། མི་ཤེས་རྒྱུ་ཅིག་ཅིག་ཡོད་ལེ་མ་རེད། སོ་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 གི་ཚད་བརྒྱབ་བཞག་པ་རེད། འདི་དེ་ནི་འདིའི་ནང་དུ་དེ་ནི་ཕྱི་རོལ་ཇི་བཞིན་ནང་ཕྱི་རོལ་ཇི་བཞིན་གནས་པ་ནི་ཟེར་གྱི་དེ་ནང་གི་ལུས་ནི་ཕྱི་རོལ་ཇི་བཞིན་གནས་ཀྱི་དེ་སྣང་བ་ཐམས་ཅད་ཚང་མ་སེམས་རེད་ཟེར་མི་ཅིག་གོ་དགོས་ཀྱི་ཡོད་རེད། ད་དཔེར་ན་ང་རང་ཚོ་བཀའ་བརྒྱུད་ཚང་ལ་དེ་རས་ཆུང་པ་དང་མི་ལ་རས་པ་གཉིས་ཀ་གི་དེ་ནས་རྣམ་ཐར་གྱི་ནང་ལ་ཡོད་པ་དེ་རེད། དེ་ནས་མི་ལ་རས་པ་གཡག་ར་གི་སྦུག་ལ་འཛུལ། དེ་ནས་རས་ཆུང་པ་ནང་ལ་མ་ཐར་ཟེར། དེ་ནས་གཡག་ར་ཆེ་རུ་མ་སོང་། དེ་ནས་མི་ལ་ཆུང་དུ་མ་སོང་། དེ་དེ་འདྲའི་གི་དཔེར་ན་ད་སྣང་བ་སེམས་ཡིན་དུས་དེ་འདྲ་རེད། འདིའི་འགྲེལ་པ་གི་ནང་ལ་དཔེ་ཅིག་བཞག་དུས་ཕུག་པ་ཁྲུ་ལྔ་པ་ཅིག་གི་ནང་དུ་སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་ཐམས་ཅད་བཞུགས། དགྲ་བཅོམ་པ་50་འཁོར་དང་བཅས་པ། དེ་ནས་དེའི་ནང་དུ་འཁོར་ལོས་སྒྱུར་བའི་རྒྱལ་པོའི་དཔུང་ཚོགས་དང་བཅས་པ་ཐམས་ཅད་ཕེབས་ཡོང་དེ་ཡང་བཞུགས་དུས། དེ་ནས་ཕུག་པ་ཆེ་རུ་མ་སོང་། སངས་རྒྱས་དང་འཁོར་ལོས་སྒྱུར་བའི་རྒྱལ་པོ་ཐམས་ཅད་ཀྱི་བཞུགས་གནས་དོག་ཏུ་མ་སོང་། ཚང་མ་ཁོ་རུ་དེ་འདྲའི་གི་འདྲ་འདྲ་འདྲ་བོ་ཅིག་དེ་ཕུག་པ་ཁྲུ་ལྔ་པ་ཅིག་གི་ནང་ལ་དེ་འདྲའི་ཤོང་བ་དེ་དེ་སྣང་བ་ཐམས་ཅད་སེམས་སྣང་ཡིན་པའི་གི་རྟགས་རེད། དེ་ཡིན་དུས་ཕྱི་ཡུལ་གྱི་སྣང་བ་འདི་ཐམས་ཅད་རང་གི་སེམས་ལ་ཕྱིར་སྣང་བ་ཡིན། དེ་ནི་ལུས་རྡོ་རྗེ་ལུས་ཀྱི་གྲོང་ཁྱེར་འདི་ཉིད་ཕྱི་རོལ་འཇིག་རྟེན་གྱི་ཁམས་ཀྱི་དོན་འདྲ་བོ་ད་དེ་འདྲ་ཅིག་ཡིན་དུས་དེ་ནི་དེ་ནི་སྦྱར་ཏེ་ཤེས་པར་བྱེད་དགོས་རེད་གསུངས། གཙོ་བོ་དེ་རེད། དེ་གི་སྤྱིར་བསྟན་པ་འདྲ་བོ་ཅིག་རེད། དེ་ཡིན་དུས་ད་འདི་དཔེར་ན་གནས་སྐབས་བཞི་གི་སྣང་བ་ཐམས་ཅད་ཀྱི་དེ་ནི་སྣང་བ་རྣམ་པ་བཞི་གི་རྒྱུད་དུ་དཀྲུགས་ནས་དེ་ནི་གཟུང་འཛིན་དུ་འཁྲུལ་ནས་བདག་གཞན་དུ་བཏགས་པ་ཕྱི་ནང་ཐ་དད་དུ་སྣང་བ་ཡིན་གྱི། ཕྱིའི་སྣང་བ་ཐམས་ཅད་སེམས་ཀྱི་རང་བབས་ཙམ་ལས་རྫས་གཞན་དུ་མ་དམིགས་པས། དེ་ནས་དུས་ཀྱི་འཁོར་ལོ་ལས་ཕྱི་ནང་གཞན་གསུམ་གཅིག་པར་གསུངས་པ་ལྟར་དུ་ཕྱི་ནང་གཅིག་ཏུ་སྦྱོར་བའི་ཕྱིར་ན། ལུས་ལ་འཇིག་རྟེན་གྱི་ཁམས་ཐམས་ཅད་ཚང་བའི་ཚུལ། ལུས་གཅིག་ལ་འཇིག་རྟེན་གྱི་ཁམས་ཐམས་ཅད་ཚང་བའི་ཚུལ་བཤད་པ་དེ་འདྲ་ཅིག་རེད་ཟེར། དེ་ལ་ད་སྤྱིར་བསྟན་པ་རྒྱས་པར་བཤད་དོན་བསྡུ་བ་དང་དེ་འདྲ་གསུམ་འདྲ་ཞིག་བསྟན་ཡོད་རེད་ལེའུ་དེ། དེ་ཡིན་དུས་དེ་དང་པོ་སྤྱིར་བསྟན་བཤད་པ་ཡིན་ན། དེ་ནི་ཇི་ལྟར་ནང་གི་ལུས་ཞེས་དཔེ་ཇི་ལྟར་ན་ནང་གི་ལུས་དེ། དེ་ནི་ཕྱི་རོལ་གྱི་འཇིག་རྟེན་ཇི་ལྟ་བ་བཞིན་དུ་གནས་པ་ཡིན་ཏེ་ཟེར། གང་ཡིན་ཟེར་ན་ཕྱི་ནང་གཉིས་ཀ་སེམས་སྣང་ཡིན་པར་མཚུངས་པའི་ཕྱིར། དེས་ན་ཁམས་གསུམ་གྱི་དེ་ནི་ནང་གི་བདག་ཉིད་དེ་ཉིད་ནང་གི་དེ་རྡོ་རྗེ་ལུས་ཀྱི་གྲོང་ཁྱེར་འདི་དང་གཉིས་ཕན་ཚུན་ད་འདྲ་མཉམ་དུ་མ་སོང་ན་མཚུངས་པར་གནས་པ་ཡིན་ཞེས་པའི་སྤྱིར་བསྟན་པ་རེད། ད་འདི་གི་གཙོ་ཆེ་བ་འདི་དེ་ནི་སྣང་བ་ཐམས་ཅད་རང་གི་སེམས་སྣང་ལས་གཞན་དུ་གྲུབ་པ་མེད་ཟེར་མི་ཅིག་གོ་དགོས་ལེ་རེད། ད་འདི་མན་ཆད་ད་ཐད་ཀ་ཐད་ཀ་བཞག་དགོས་པ་རེད་མ་གཏོགས་གཞན་ཅི་ཡོད་ལེ་མ་རེད། དེ་ནི་དེ་ཟེར་ལས་ལྷག་ཟེར་དགོས་མ་ནི་ད་དེ་འདྲ་རེད། ད་དེའི་རིམ་པ་བཞིན་དུ་མ་ཞིབ་ཕྲ་རྒྱས་པར་བཤད་པ་ལ་ནི། སྤྱི་བོ་ནས་ནི་སོར་བཞི་པོ། གཟུགས་མེད་གནས་ཏེ་དེ་འོག་ཏུ། སོར་ནི་16་གཟུགས་ཁམས་ཉིད། དེ་འོག་འདོད་ལྷ་མིར་བཅས་པ་ཟེར་གྱི་དེས་བསྟན་པ་རེད། མ་གཞི་རང་གི་རྡོ་རྗེ་ལུས་ཀྱི་གྲོང་ཁྱེར་འདི་ཁམས་གསུམ་ཀ་དང་སྦྱར་དགོས་ཀྱི་ཡོད་པ་རེད། ད་ལྟ་དུས་ཀྱི་འཁོར་ལོ་གི་དགོངས་པ་རེད། འདི་གཙོ་ཆེ་བ། དུས་ཀྱི་འཁོར་ལོ་གི་ནང་གི་སྙིང་པོ་ཚང་མ། ད་ལྟ་ང་ཚོ་རྣམ་བཅུ་དབང་ལྡན་ཟེར་མི་ཅིག་ཡོད་པ། རྣམ་བཅུ་དབང་ལྡན་སྔགས་ཅིག་ལ་བྲིས་འདུག་པ། དེ་ཚོ་རྟགས་ཀྱི་འདྲ་བོ་བཟོས་འདུག་འདྲ་མི་འདྲ་བ་དེ་དེ་ད་དེ་དུས་ཀྱི་འཁོར་ལོ་གི་རྒྱུད་སྡེ་གཅིག་གི་དོན་དག་ཚང་མ་དེའི་ནང་ལ་བསྟན་ཡོད་པ་རེད། དེ་ནས་དེའི་ཁམས་གསུམ་པོ་གི་དེ་ནས་དོན་དག་དེའོ་དེའི་ནང་ལ་བསྟན་ཡོད། ད་ཚང་མ་ཡིན་དུས་ཕྱི་དང་སྦྱར་བ་ཡིན་ན། ཨ་བྷྱ་མ་ལ་ཝ་ར་ཡ་ཟེར་གྱི་དེའི་ནང་ལ་ཡོངས་རྫོགས་ཡོད་པ་རེད། ད་དེ་ཕྱི་ལ་བཞག་འོང་ནི་རེད། དཔེར་ན་ཧོམ་ཟེར་གྱི་གཟུགས་མེད་ཁམས། བྷྱ་ཟེར་གྱི་གཟུགས་ཁམས། མ་ཟེར་གྱི་འདོད་པའི་ཁམས། དེ་ནས་དེའི་འོག་གི་འབྱུང་བ་རིམ་བརྩེགས། མ་ལ་ཝ་ར་ཡ་ཟེར་གྱི་དེ་འབྱུང་བ་རིམ་བརྩེགས་ཀྱི་དཀྱིལ་འཁོར་དེ་རེད། ད་དེ་དང་འདྲ་བ་ཞིག་འདི་འོ་ཡིན་གསུང་གི་ཡོད་རེད། ད་མི་ཡི་ལུས་འདི་སྤྱི་དང་སོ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 ་གི་རང་རང་གི་རང་ཁྲུ་བཞི་རེ། བཞི་རེ་བཞི་རེ་ཡོད་གི་རེད་པ། རང་གི་ཁྲུ་བཞི་རེ་ཡོད་གི་རེད། ཁྲུ་བཞི་ལ་ད་དེ་ནས་སོར་མོ་24་བྱས་ནས་དེ་ནས་ཤེས་དགོས་པ་ཡིན་པས་ན། དེ་ནས་སྤྱི་བོ་ནས་མར་བརྩིས་པའི། དེ་ནས་འདི་ནས་མར་བརྩིས་པའི་སོར་མོ་བཞི་པོ་དེ་ནི་གཟུགས་མེད་ཁམས་ཡིན་ཟེར། ད་ཕར་སྦྱར་བ་རེད། གཞན་ཅི་མེད་པ་རེད། གཟུགས་མེད་ཀྱི་ཁམས་ཀྱི་གནས་ཡིན། ད་དེའི་འོག་ཏུ་འོག་གི་དེ་ནས་མར་འཇལ་བའི་སོར་མོ་16་ནི་གཟུགས་ཁམས་གནས་རིགས་16་ཟེར། སྔར་གོང་དུ་བཤད་པ་ཡིན་པ། གཟུགས་ཀྱི་ཁམས་ཀྱི་གནས་རིགས་16་པོ་ཚངས་པ་དང་ཚངས་ཆེན་དང་ཚངས་པ་མདུན་ན་འདོན་དང་ཚངས་པ་ཀུན་འཁོར་ཟེར་གྱི། ད་དེ་ནས་བཟུང་སྟེ་ད་འོག་མིན་གྱི་བར་གྱི་གཟུགས་ཁམས་གནས་རིགས་16་ཡོད་པ་དེ་ནི་དེ་ལ་སྦྱར་དགོས་པ་དང་། དེའི་འོག་ནས་ད་མར་ལྟེ་བའི་གི་བར་དུ་འདོད་ལྷ་རིགས་དྲུག་དང་མི་དང་བཅས་པ་ཐམས་ཅད་ཡིན་ཟེར། ད་དེ་ཁམས་གསུམ་ལ་སྤྱི་དང་སྦྱར་བ་ཅིག་རེད། ད་དེ་ཁམས་གསུམ་དང་སྦྱར་བ་ཟེར། ཁམས་གསུམ་ནང་གི་བདག་ཉིད་ཟེར་གྱི་དེའི་དོན་དག་དེ་རེད། དེ་ཁམས་གསུམ་གྱི་བདག་ཉིད་ཅན་གྱི་ཡིན་གྱི་དེ་ཤེས་དུས་ག་རེ་བྱེད་དགོས་རེད་ཟེར་ཡིན་ན། ད་དཔེར་ན་ཁམས་གསུམ་པོ་དེ་རང་གི་སེམས་སྣང་ཙམ་གྱི་སྣང་བ་ཅིག་ཡིན་པ་དང་། དེ་ནས་རྡོ་རྗེ་ལུས་ཀྱི་གྲོང་ཁྱེར་གཅིག་ལ་འཇིག་རྟེན་གྱི་ཁམས་ཐམས་ཅད་ཚང་མ་ཚང་བསྡད་ཡོད་དུས། དེ་ནས་ནང་གི་རྡོ་རྗེ་ལུས་ཀྱི་གྲོང་ཁྱེར་གཅིག་གི་རྩ་དང་རླུང་དང་ཐིག་ལེ་གནད་དུ་བསྣུན་ཏེ་ཉམས་ལེན་བྱས་ནས་ནང་གི་སེམས་དེ་དག་པ་ཡིན་ན་ཕྱི་རོལ་ཡུལ་གྱི་སྣང་བ་དེའང་དག་པ་སྟེ། ནང་སེམས་ཀྱི་དག་པས་ཕྱི་ཡུལ་གྱི་སྣང་བ་དག་དུས་སེམས་སྣང་དག་པས་ཡུལ་སྣང་དག་པར་འགྱུར་བ། འོ་ད་དེ་འདྲའི་ཅིག་གི་དེ་ནི་ཉམས་ལེན་གྱི་གནད་དང་སྦྱོར་བའི་གི་ད་གདམས་པ་འདྲ་བོ། དེ་འདྲའི་ལ་བརྟེན་ནས་དེ་རིམ་གྱིས་རིམ་གྱིས་ཉམས་ལེན་བྱེད་རྒྱུ་གི་གནད་འགག་འདྲ་བོ་ཅིག་རེད་མ་གཏོགས་ཐད་ཀར་ད་ཅིག་མི་དགོས་ཀྱི་ཟེར་ལེ་ཆེ་མི་འདུག་འདི་མ་བྱོས་ད་ང་ཚོ་རི་རྒྱལ་པོ་རི་རབ་ཟེར་གྱི་དེ་ཚོ་དང་རྒྱག་ཡོད་པ་རེད། ད་ལྟེ་བ་ནས་ནི་རྐང་མཐིལ་བར། ལྷ་མིན་ཀླུ་དང་ཡི་དྭགས་དང་། དམྱལ་བ་བརྒྱད་ཀྱི་གནས་རིམ་གསུངས་ཟེར། དེ་ཡིན་དུས་ད་དེ་ནི་ནང་གི་ལུས་ཀྱི་ལྟེ་བ་ནས་ནི་རྐང་མཐིལ་གྱི་བར་དུ་དེ་ནི་ད་ལྷ་མིན་དང་ཀླུ་དང་ཡི་དྭགས་དང་དེ་དམྱལ་བ་རྣམ་པ་བརྒྱད་དེ་ཚ་བའི་དམྱལ་བ་རྣམ་པ་བརྒྱད་ཀྱི་གནས་ནི་རིམ་པ་བཞིན་དུ་ཚང་ཡོད་གསུངས་པའི་དོན་ཏེ། ད་དེ་འདོད་པ་11་དང་སྦྱར་བ་ཟེར་ས་བཅད་དེ་ལྷ་མིན་དང་བརྒྱད། ཀླུ་དང་གཉིས། ཡི་དྭགས་དང་གསུམ། དམྱལ་བ་ཚ་དམྱལ་བརྒྱད་ཡོད་རེད་ད། དེ་ནས་ཐིག་ནག་བསྡུས་འཇོམས་ངུ་འབོད་ངུ་འབོད་ཆེན་པོ། དེ་ནས་ཚ་བ་རབ་ཏུ་ཚ་བ་མནར་མེད་པ་ཟེར་གྱི་རྣམ་པ་བརྒྱད་ཡོད་པའི་གི་རྣམ་པ་བརྒྱད་པོ་དེ་རིམ་བཞིན་དུ་གནས་ཡིན་གསུངས་རེད་ད། ད་ལྟེ་བ་ནི་དེ་དཔེར་ན་ལྷ་མ་ཡིན་དང་དེའི་འོག་གི་ད་ཀླུ། དེ་ནས་ཡི་དྭགས། དེ་ནས་རིམ་པ་བཞིན་དུ་བརླ་དང་རྐང་པ་གི་བར་དུ་དེ་ནས་དམྱལ་བའི་གནས་ཐམས་ཅད་རིམ་པ་བཞིན་དུ་གནས་པ་ཡིན་ནོ་ཞེས་དེ་ཚང་ཡོད་གསུངས་པའི་དོན་རེད། ད་འདི་ཡང་ཕྱི་གི་ད་འབྱུང་བ་རིམ་བརྩེགས་དང་སྦྱར་བ་ནི། ཕྱི་འབྱུང་བ་དང་སྦྱར་བ་ནི། དེ་ནས་རྐང་པའི་ཚིགས་ཆེན་དང་གསུམ་དང་ལག་པའི་ཚིགས་ཆེན་གསུམ་ཡོད་རེད་བ། ཕྲག་པ། གྲུ་མོ། མཁྲིག་མ་གསུམ། དེ་ནས་དཔྱི་མགོ། པུས་མོ། ལོང་བུ་གསུམ། རྐང་པ་ཞེས་པ་དེ་བྱེད་དུས་ཚིགས་གསུམ་པོ་དེ་ཕྱི་ནས་ད་རིམ་པ་ལྟར་དུ། ཕྱི་ནས་དཔེར་ན་འདི་ལག་པའི་མཁྲིག་མ་དང་རྐང་པའི་གི་ལོང་བུ་རྒྱ་ཚིགས་ལྟ་བུ་དེ་རེད་བ། ཕྱི་ནས་ཡར་ཡི་རིམ་པ་འོང་དུས་རིམ་པ་ལྟར་དུ། དེ་ནས་རླུང་གི་དཀྱིལ་འཁོར་ཡིན་པ་དང་། དེ་ནས་རིམ་པ་བཞིན་དུ་འདི་གྲུ་ཚིགས་དང་པུས་མོ་གི་ཚིགས་གཉིས་ཀ་ནི་དེ་ནས་མེའི་དཀྱིལ་འཁོར་ཡིན་པ་དང་། དེ་ནས་ཕྲག་པ་གི་ཚིགས་དང་དཔྱི་མགོ་གི་ཚིགས་གཉིས་ཀ་ནི་ཆུ་ཡི་དཀྱིལ་འཁོར་ཡིན་ཟེར། དེ་ནས་ལྟེ་བ་མན་ཆད་དམ་ཡང་ན་བྲང་རིམ་གྲུ་བཞི་ཡོད་པ་དེ་ནི་ས་ཡི་ཁམས་ཏེ་ས་ཡི་ཁམས་ཀྱི་དཀྱིལ་འཁོར་ཡིན་ཟེར། ད་དེ་ད་དེ་སྲིད་པ་11་དང་སྦྱར་བ། ཕྱི་གི་འབྱུང་བ་རིམ་བརྩེགས་དང་སྦྱར་བ་ཟེར། ད་དེ་གཉིས་འདྲ་ཅིག་རེད། ད་སྒལ་ཚིགས་ནི་རི་རབ་དེ་བཞིན་རི་བདུན་ནི། བརླ་དང་རྗེ་ངར་དེ་འོག་རུས། དཔུང་པ་ལག་ངར་ལག་པ་དང་། སེན་མོའི་བར་དུ་རིམ་པ་ལྟར། སྔོན་པོ་མན་དཱ་ར་མཚན་མོ། ནོར་བུ་ཞེས་དང་དྲེད་པོ་དང་། ཁ་བ་ཅན་དང་རྡོ་རྗེའི་རི་ཟེར། ད་ལུས་དེ་རི་རྒྱལ་པོ་རི་དང་གསེར་གྱི་རི་བདུན་ཟེར་རྒྱུ་དེ་དང་བཞག་པ་རེད། དེ་སྒལ་ཚིགས་ནི་རི་རབ་དང་ཟེར། སྒལ་ཚིགས་ཀྱི་རུས་པ་ད་ལྟག་པའི་རུས་པ་ནས་བཟུང་སྟེ་གཞུ་ཆུང་གི་རུས་པའི་བར་དུ་ཚིགས་28ཀྱིས་བསྡུས་པའི་སྒལ་ཚིགས་ཡོངས་རྫོགས་ནི་རིའི་རྒྱལ་པོ་རི་རབ་ཡིན་ཟེར། ད་ང་ཚོའི་དེང་སང་གི་རིའི་རྒྱལ་པོ་རི་རབ་ཟེར་རྒྱུ་མངོན་གསལ་དམིགས་བསལ་གྱི་འདི་ན་འདུག་ཟེར་རྒྱུ་མེད་པ་རེད། སྐབས་དེ་ན་ལས་བཤད་སྟངས་ལ་ཡང་མི་འདྲ་ལེ་ཡོད་ལེ་རེད། དུས་ཀྱི་འཁོར་ལོའི་ནང་ལས་གསུངས་པ་དེ་དང་མངོན་པ་བའི་གཞུང་ནས་བཤད་པ་ཐམས་ཅད་དེ་ཙམ་མི་འདྲ་བ་རེད། དེ་མི་འདྲ་བ་ཡོང་རྒྱུ་དེ་ད་ལྟ་སྣང་བ་ཐམས་ཅད་སེམས་སྣང་ཡིན་པའི་གི་རྟགས་རེད། སྐབས་དེའི་འགྲོ་བ་ཐམས་ཅད་ཀྱི་སེམས་ཀྱི་སྣང་བ་ལ་དེ་འདྲ་ཡོད་པ་རེད། ད་ལྟ་ང་ཚོས་དེ་རིའི་རྒྱལ་པོ་རི་རབ་ཟེར་རྒྱུ་དེ་ཀོ་སྐབས་དེ་ན་དུས་འཁོར་འདི་བཤད་བཞག་པ་འདྲ་བོ་ཅིག་དངོས་སུ་ང་ཚོའི་ད་ལྟ་ཐུན་མོང་གི་སྣང་ངོ་ལ་མེད་པ་རེད་དེ། དེ་འཇིག་རྟེན་གྱི་ཁམས་ད་ལྟ་འཛམ་བུ་གླིང་རེ་རེ་བྱས་ཏེ་རིའི་རྒྱལ་པོ་རི་རབ་ཁོ་རང་བཤད་ན་ཡང་མ་འགྲིག་པ་ཅི་ཡོད་ཀྱི་མ་རེད། དཔེར་ན་ལུས་ལ་བཞག་འོང་དུས། དེ་ནས་འདི་ལྟག་པའི་རུས་པ་ནས་བཟུང་སྟེ་སྒལ་ཚིགས་ཀྱི་མི་འདི་གཞུ་ཆུང་གི་བར་དུ་སྒལ་ཚིགས་དེ་འདི་འདྲ་ཞིག་བསྡད་ཡོད་རེད། དེ་མི་གི་དེ་ནས་ལུས་ཀྱི་སྲོག་ཤིང་འདྲ་བོ་དེ་དེ་རེད་དེ་ཡོད་རེད། དེ་འཇིག་རྟེན་གྱི་ཁམས་ཀྱི་ས་ཡི་འདི་གི་སྲོག་འདྲ་བོ་ཆེ་བོ་དེ་འདྲ་དེ་ཁ་ཁ་བསྡད་ཡོད་མ་རེད། དེ་རི་རྒྱལ་པོ་རི་རབ་ཡིན་དུས་དེ་དེ་རེད་དེ་ཡོད་ལེ་རེད། དཔེར་ན་དེ་འདྲ་བྱས་ནས་ད་སྣང་བ་ཐམས་ཅད་ལ་འདྲ་དང་མི་འདྲ་རྣམ་པ་སྣ་ཚོགས། སྐབས་འགའ་རེ་ལ་གཅིག་སྣང་། སྐབས་འགའ་རེ་ལ་གཅིག་སྣང་བྱས་ཏེ་མི་སོ་སོ་གི་དེ་ནས་སྐབས་དང་སྐབས་དང་གི་སྣང་བ་རེད། དེ་སྣང་བ་ཐམས་ཅད་སེམས་སྣང་ཡིན་པ་ཅིག་གི་ངེས་ཤེས་ཅིག་རྙེད། གོ་བ་ཅིག་གོ་ན། དེ་ནི་ག་རེ་བྱས་ན་ཡང་འགལ་བ་ཡོད་ལེ་མ་རེད། ད་འདི་འདི་ན་མི་འདུག་དེ་དེ་འདྲ་ཅིག་རེད་ཟེར་གྱི་དེ་ནི་དགོས་ལེ་མ་རེད། དེ་གུ་དོག་པོ་དེ་དགོས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་ཅི་གོང་དུ་བཤད་པ་འདྲ་བོ་ཅིག་ཕུར་པ་གྲུ་ལྔ་པ་གི་ནང་ལ་སངས་རྒྱས་བཅོམ་ལྡན་འདས་དགྲ་བཅོམ་པ་500་འཁོར་དང་བཅས་པ་འཁོར་ལོས་སྒྱུར་བའི་རྒྱལ་པོ་གི་འཁོར་གཡོག་དང་བཅས་པ་ཐམས་ཅད་ཤོང་ཐུབ་ཀྱི་ཡོད་རེད། དེ་སྣང་བ་དེ་འདྲ་རེད། སྣང་བ་ཟེར་གྱི་དེ་སེམས་སྣང་ཡིན་པ་ཧ་གོ་ན་དེ་ནི་ད་ལྟ་རི་རྒྱལ་པོ་རི་རབ་དེ་མི་འདུག་ད་དེ་ག་ཕལ་ཆེར་དེ་དུས་དེ་ག་ཚོད་ཚོད་ཅིག་བཤད་ག་ལ་མི་འགྲོ་སོང་། དེ་འདྲའི་གི་དོགས་པ་སྐྱེ་དགོས་ལེ་མ་རེད། སྣང་བ་དེ། དཔེར་ན་ད་ལྟ་ལུས་དང་སྦྱར་དུས་གོང་ལ་དེ་འདྲའི་གི་སྦྱར་འདུག་བ། འོ་དེ་ནི་འདི་ལུས་ཀྱི་ཁུ་རུ་སྲོག་ཤིང་འདྲ་བོ་དེ་རེད་འདུག་བ། སྒལ་ཚིགས་དེ་འོ་དེ་འདྲའི་རེད་ཨ། སྒལ་ཚིགས་ནི་ལྟག་པའི་རུས་པ་ནས་བཟུང་སྟེ་གཞུ་ཆུང་གི་རུས་པའི་བར་གྱི་དེ་ནི་སྒལ་ཚིགས་28པོ་ད་ཚང་མ་སྒལ་པའི་ཚིགས་དེ་རི་རྒྱལ་པོ་རི་རབ་རེད། དེ་བཞིན་དུ་གསེར་གྱི་རི་བདུན་དེ་ཡང་ནང་ལ་བཞག་ན་དཔེར་ན་བརླ་དང་གཅིག་རྗེ་ངར་དང་གཉིས། ད་དེའི་འོག་གི་རུས་པ་ད་རྐང་མགོ་ཟེར་རྐང་པའི་རུས་པ་དང་བོལ་གོང་རུས་པ་ཟེར་ན་འདྲ་རྐང་མགོ་དང་གསུམ། དེ་ནས་སྟོད་ཀྱི་དཔུང་པ་དང་། དེ་ནས་ལག་ངར་དང་། དེ་ནས་ལག་མགོ་དང་གསུམ་རེ་གསུམ་རེ། ད་འདི་དཔུང་པ་རེད་བ། འདི་ལག་ངར་རེད་བ། འདི་ལག་མགོ་རེད་བ། རྐང་པ་དེ་གི་འདི་བརླ། རྗེ་ངར་རྐང་མགོ་གསུམ་རེ་གསུམ་རེ་དེ་གི། དེ་ནས་སེན་མོ། འདི་སེན་མོ་20པོ་ཐམས་ཅད་སེན་མོ་གི་བདུན་ཡོད་པ་དེ་དག་རྣམས་ནི་རིམ་པ་ལྟར་དུ་རི། ད་རྡོ་རྗེ་རི་བདུན་ཟེར་ན་གསེར་གྱི་རི་བདུན་ཟེར་ན་འོ་དེ་རེད། ད་འོད་སྔོན་པོ་དང་གཅིག་དེ་རིམ་པ་བཞིན་དུ་ད་དཔེར་ན་བརླ་དེ་དཔེར་ན་འོད་སྔོན་ཡིན་པ་དང་ད་དེ་བཞག་རྒྱུ་རེད། དེ་མི་ཤེས་ཀྱི་མི་འདུག་དེ་བཞིན་དུ་རྗེ་ངར་དང་དེ་ནི་ད་མན་དཱ་ར་བ་ཡིན་པ། དེ་བཞིན་དུ་རྐང་མགོའི་རུས་པ་ནི་མཚན་མོ་དང་། དཔུང་པ་ནི་ནོར་བུ་ཞེས་དང་། ལག་ངར་ནི་དྲེད་པོ་དང་། ལག་པ་ནི་དེ་ལག་མགོ་དེ་ནི་ཁ་བ་ཅན་དང་། དེ་ནས་སེན་མོ་རྣམས་ནི་རྡོ་རྗེའི་རི་སྟེ་རྣམ་པ་བདུན་པོ་དང་རིམ་བཞིན་དུ་སྦྱར་ན། དེ་ནས་ནང་ལ་དེ་འདྲ་ཅིག་བལྟས་པ་ཡིན་ནའང་རྡོ་རྗེ་ལུས་ཀྱི་གྲོང་ཁྱེར་འདི་ལ་ཕྱི་ཡི་ནང་གི་བཀོད་པ་ཡོངས་རྫོགས་ཚང་ཡོད་ཞེས་པའི་དོན་དེ་ཡིན་པ་རེད། དེ་བཞིན་དུ་ད། གླིང་དྲུག་ནང་ན་བད་ཀན་དང་རྒྱུ་མ་ཚད་སྨིན་མཆིན་པ་ཤ། ཟླ་བ་དཀར་པོ་ཀུ་ཤ་དང་། ངའམ་ལྕེ་དང་ཁྲུང་ཁྲུང་གླིང་། བྲག་ཕུག་གླིང་ན་རིམ་པ་སྟེ། རྐང་ལག་དུམ་བུ་12ནི། འཛམ་བུ་གླིང་སོགས་གླིང་ཕྲན་བཅས་ཟེར། ད་ནང་གི་ནང་ཆ་འདྲ་བོ་ནང་ཐམས་ཅད་ལ་ཕར་བཞག་པ་ཡིན་ན་ཡང་དེ་རེད་ད། དཔེར་ན། འཛམ་གླིང་ཆེན་པོའི་གི་ནང་ན་ཡོད་པའི་ད་འཛམ་བུ་གླིང་ཆེན་པོ་ཟེར་རྒྱུ་དེ་དེ་བཞིན་གཤེགས་པའི་དེ་དུས་དུས་འཁོར་གྱི་ནང་ལ་འཛམ་གླིང་ཆེན་པོ་ཟེར་རྒྱུ་བཤད་པ་རེད། ཆེན་པོ་ཟེར་རྒྱུ་དེ་ཚང་མ་གླིང་བཞི་གླིང་ཕྲན་ཟེར་རྒྱུ་ཡོངས་རྫོགས་ལ་འཛམ་གླིང་ཆེན་པོ་གསུང་གི་ཡོད་རེད། དེ་ཡིན་དུས་འཛམ་གླིང་ཆེན་པོའི་ནང་ན་ཡོད་པའི་གླིང་དྲུག་པོ་རྣམས་རིམ་པ་བཞིན་དུ། དེ་ནས་ད་བཞག་ན་ནང་གི་བད་ཀན་དང་གཅིག་ དེ་ནས་ནང་གི་བད་ཀན་ཟེར་རྒྱུ་དེ་ལུས་ལ་ཡོད་བསྡད་པའི་གི་གཙོ་ཆེ་བ་ཕོ་བ་གི་ནང་དང་། དེ་བཞིན་དུ་རྒྱུ་མའི་ནང་དང་། དེ་ནས་དེ་ཚོའི་གི་ནང་ལ་ཡོད་བསྡད་པའི་འབྱར་བ་ཅན། ལྗན་ལྗིན་དེ་འདྲ་ཡོད་པ་ཐམས་ཅད་ད་བད་ཀན་དང་ཟེར་གྱི་ཡོད་རེད། དེ་དང་། དེ་ནས་གཅིག་རྒྱུ་མ་དང་གཉིས། ཚིལ་དང་གསུམ། སྙིང་དང་བཞི། མཆིན་པ་དང་། དེ་ནས་ལྔ་དྲུག་རེད། དེ་གོ་ཤ་དེ་རིམ་པ་བཞིན་དུ་ད་སྤྱིར་བཏང་གི་ཤ་ཡོད་ཚད་ཐམས་ཅད་དེ་རིམ་པ་བཞིན་དུ་དེ་ཕྱི་རོལ་དུ་སྦྱར་བ་ཡིན་ན། དེ་ནས་ཟླ་བའི་གླིང་དང་གཅིག་ད་འདི་གླིང་ཕྲན་ཟེར་གྱི་ད་གླིང་གཞན་དག་རེད། ད་འདི་ཚོ་ཐམས་ཅད་ཡུལ་ཁམས་ཐམས་ཅད་ད་མིང་ད་དུང་ད་འདྲ་མི་འདྲ་དེ་འདྲའི་བཏགས་ཀྱི་ཡོད་རེད་མ་གཏོགས་པ། དོན་དུ་ང་ཚོ་གི་ཕྱི་རོལ་གྱི་ད་ཡུལ་གྱི་ད་ཆགས་ཚུལ་འདྲ་བོ་དེ་འདྲ་ཅིག་ཡོད་པ་རེད། ཟླ་བ་དཀར་ཟླ་བའི་གླིང་དང་གཅིག་དཀར་པོ་གི་གླིང་ཟེར་གྱི་དང་གཉིས། ཀུ་ཤའི་གླིང་དང་གསུམ། མི་འམ་ཅི་ཡི་གླིང་དང་བཞི། ཁྲུང་ཁྲུང་གི་གླིང་དང་ལྔ། བྲག་ཕུག་གླིང་དང་དྲུག་འོ་དེ་རྣམ་པ་དྲུག་པོ་ད་ལྟ་དེ་གླིང་དྲུག་ཟེར་གྱི་དེ་རྣམ་པ་དྲུག་པོ་དང་རིམ་པ་བཞིན་དུ་གནས་པ་ཡིན་ཟེར། དེ་ཕ་དེ་རྣམས་དེ་དང་དེ་རྣམས་ཡིན་ཟེར་གྱི་ཡོད་རེད། དེ་བཞིན་དུ་རྐང་ལག་དུམ་བུ་12་ཡོད་རེད་བ། ད་གི་ལག་པར་དཔེར་ན་འདི་འདྲ་གི་ལག་མགོ་དང་གཅིག་རྗེ་ངར་དང་གཉིས། དཔུང་པ་དང་གསུམ་འདུག་བ། རྐང་པ་ལ་གསུམ་ཡོད་བ། དེ་བཞིན་དུ་གཡས་གཡོན་གཉིས་བྱེད་དུས་དུམ་བུ་12་ཡོད་རེད། རྐང་ལག་དུམ་བུ་རྣམ་པ་12་པོ་ནི་འཛམ་བུའི་གླིང་སོགས་གླིང་ཕྲན་དང་བཅས་པ་རྣམས་ཡིན་ཟེར་ད། དེ་ནས་ཤར་གླིང་གསུམ། ལྷོ་གླིང་གསུམ། ནུབ་གླིང་གསུམ། བྱང་གི་གླིང་གསུམ། འོ་ད་གླིང་རྣམ་པ་12་པོ་དེ་ཉིད་ལ་རྐང་ལག་དུམ་བུ་12་པོ་དེ་ཉིད་ནི་གླིང་རྣམ་པ་12་ཏེ། འཛམ་བུའི་གླིང་ལ་སོགས་པའི་གླིང་ཕྲན་དང་བཅས་པའི་རྣམ་པ་12་པོ་ཐམས་ཅད་ཡིན་ཟེར་གྱི་ཡོད་རེད་ད། འོ་ད་དེ་ནས་མི་འགྲོ། ད་འབྱུང་བའི་ཁམས་དང་སྦྱར་བ་རེད། ད་འདི་ཚོ་ཐམས་ཅད་དེ་ཚེ་ལས་ད་ཐད་ཀ་ཐད་ཀ་ལས་ལས་སླ་ལས་རེད། རྩ་བའི་སྣང་བ་ཐམས་ཅད་སེམས་སྣང་ཡིན་པ་གི་གོ་བ་འདྲ་ཅིག་སྐྱེ། ངེས་ཤེས་འདྲ་ཅིག་དེ་ཚེ་འབྱུང་ཡོད་ན། དེ་འདི་ཐམས་ཅད་བཞག་རྒྱུ་དེ་འོ་ལས་སླ་པོ་ཅིག་རེད། དེ་ཚེ་གོ་ཡོད་གོ་གི་རེད། རྩ་བའི་སྣང་བ་ཐམས་ཅད་སེམས་སྣང་ཡིན་པ་ལ་གོ་བ་མ་སྐྱེས་ངེས་ཤེས་མ་སྐྱེས་ན་ནི་དེ་ཚོ་ཐམས་ཅད་ག་ཚད་བཞག་བསྡད་ནའང་དེ་ག་སྟོང་པ་འདྲ་ཅིག་རེད། དེ་ཡིན་དུས་འདི་ཚིག་ཐད་ཀར་ལ་མི་གོ་རྒྱུ་ཅི་ཡོད་མ་རེད། ང་ཚོ་དེ་རིང་དེ་ཚེ་ལས་སླ་ཆགས་འདྲ་བོ་བྱེད་དགོས་རེད་བ། ད་དེ་འདྲ་རེད། དེ་སྲ་བ་རླན་དང་དྲོད་དང་དབུགས། ཁམས་ཀྱི་བུ་ག་ནམ་མཁའ་ཡིན་ཞེས་པ་འབྱུང་བ་དང་སྦྱར་བ་རེད། ཁམས་དང་སྦྱར་བ་རེད། དེ་ལུས་ཀྱི་སྲ་བའི་ཆ་ཐམས་ཅད་ནི་དེ་ནི་ས་ཁམས་ཡིན་པ་དང་། ལུས་ཀྱི་རླན་གཤེར་གྱི་ཆ་ཐམས་ཅད་ཆུ་ཁམས་དང་། དྲོད་ཀྱི་ཆ་ཐམས་ཅད་མེ་ཁམས་དང་། དབུགས་ཀྱི་ཡོད་ཚད་ཐམས་ཅད་ནི་རླུང་གི་ཁམས་ཏེ་ཁམས་རྣམ་པ་བཞི་ཡིན་ཟེར། དེ་ལུས་ཀྱི་བུ་ག་ཐམས་ཅད་ནི་ནམ་མཁའི་ཁམས་ཡིན་ཟེར། དེ་ནི་ད་དུས་རྒྱུན་དུ་ལས་ལ་ཁ་ཚོན་ཤ་ཡོད་མང་པོ་རེད། ཁུ་བ་ཞག་དང་ཀླད་པ་དང་། བད་ཀན་འོ་མ་མཆིལ་མ་རྔུལ་དྲི་ཆུ། ནང་གི་རྒྱ་མཚོ་བདུན། སྦྲང་རྩི་མར་ཞུ་འོ་མ་ཆུ། ཆང་དང་བ་ཚྭའི་རང་བཞིན་ནོ་ཞེས་པ་སྟེ། དེ་ཡང་ད་མི་ཡི་དེ་ནས་ཁུ་བ་དཀར་དམར་དང་། ཞག་དང་ཀླད་པ་དང་། ད་བད་ཀན་འོ་མ་དེ་ད་སྐྱེས་པ་ལ་སྤྱིར་བཏང་བད་ཀན་དང་། བུད་མེད་ལ་འོ་མ། མཆིལ་མ་དང་རྔུལ། དྲི་ཆུ་དང་བཅས་པ་རྣམ་པ་བདུན་པོ་དེ་དག་ནི་དེ་ནང་གི་རྒྱ་མཚོ་རྣམ་པ་བདུན་ཏེ། ད་འཛམ་བུའི་གི་གླིང་ཆེན་པོ་གི་ནང་ལ་དེ་ནི་རྒྱ་མཚོ་ཆེན་པོ་རྣམ་པ་བདུན་རེད། ད་འདི་གི་མ་གཞི་ནང་གི་ཟེར་རྒྱུ་དེ་སྐབས་དེ་ན་བཤད་པ་དེ་དུ་དེ་ནི་གསེར་གྱི་རི་བདུན་གྱི་བར་གྱི་མཚོ་ཐམས་ཅད་ནི་བཤད་ཀྱི་རེད་དེ། དེ་ནི་ད་ལྟ་འཛམ་བུ་གླིང་གི་རྒྱ་མཚོ་ཆེན་པོ་ཐམས་ཅད་ཡོད་རེད་བ། རྒྱ་མཚོ་རྣམ་པ་བདུན་ཏེ། སྦྲང་རྩིའི་རྒྱ་མཚོ། མར་གྱི་རྒྱ་མཚོ། འོ་མའི་རྒྱ་མཚོ། ཞོ་ཡི་རྒྱ་མཚོ། འོ་མ་དང་ཆུ། ཆང་དང་བ་ཚྭའི་རྒྱ་མཚོ་ཟེར་དེ་འདྲ་རེད། ད་འདི་ནང་ལ་སྦྲང་རྩིའི་རྒྱ་མཚོ་ཟེར་ག་དུས་ཚང་མ་ཆུ་མཆིལ་བསྡད་ཚད་ཚང་མ་སྦྲང་རྩི་རེད་བསྡད་དོ། མར་གྱི་རྒྱ་མཚོ་ཟེར་ག་དུས་དེ་ཚང་མ་མར་རེད་བསྡད་དོ། ཞོ་གི་རྒྱ་མཚོ་ཟེར་ག་དུས་ཚང་མ་ཞོ་འཐུང་ཆོག་ཆོག་རེད། དེ་འདྲའི་ཅིག་གོ་བ་ལེན་རྒྱུ་ཡོད་ཀྱི་མ་རེད། སྤྱིར་བཏང་གི་མཚོ་དེ་ཐམས་ཅད་ཕར་རྣམ་པ་མཚོ་ཟེར་གྱི་དེ་ཆུ་ཡི་རང་བཞིན་ཅན་གྱི་རེད། རེད་དེ་ཡིན་ནའང་དེ་དང་དེ་ཡི་རོ་ལ་བལྟས་པ་ཡིན་ན་དེ་དང་དེ་ཡི་རོ་ཡོད་པ་འདྲ་བོ་ཅིག་དེ་འདྲའི་ཙམ་ཅིག་ལ་གོ་དགོས་ཀྱི་ཡོད་རེད། རྒྱ་མཚོ་ལ་རོ་མི་འདྲ་བ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཆང་དང་བ་ཚྭ་གི་རང་བཞིན་ཅན་གྱི་རྒྱ་མཚོ། རྒྱ་མཚོ་དེ་བ་ཚྭའི་རང་བཞིན་ཅན་ཡིན་ནོ་ཟེར། ད་དེ་ཕྱི་ཡུལ་གྱི་དེ་འབྱུང་བའི་གི་ཁམས་དང་། དེ་བཞིན་དུ་སོ་སོའི་གི་ལུས་ལ་ཡོད་བསྡད་པའི་ད་ རྙིང་མ་ལ་སོགས་པ་ཐམས་ཅད་ཀྱི་དེ་ནི་ཕྱི་རོལ་ཡུལ་ཚང་ལུགས་འདྲ་བོ་དེ་བཤད་པ་རེད། དབང་པོ་གཟའ་དགུའི་རང་བཞིན་ཏེ། སྲོག་ནི་རྒྱུ་སྐར་རྩ་ཆུ་བོ། རྒྱུ་མ་སྤྲིན་དང་ནམ་མཁའི་རླུང་། སྙིང་གི་སྒྲ་ནི་ཐོག་ཡིན་ཏེ། ལྟོ་བའི་སྒྲ་ནི་འབྲུག་ཏུ་གསུངས་ཟེར། ད་དེ་གའི་ཞལ་ལས་རེད། དབང་པོ་སྒོ་དགུ་པོ་དེ་དག་ནི་གཟའ་དགུ་ཡི་རང་བཞིན་ཡིན་ཟེར། ད་དེའང་གཟའ་དགུ་པོ་དེ་དེ་ས་ཆུ་མེ་རླུང་གི་ཁམས། ནམ་མཁའ་དང་བཅས་པའི་ཁམས་རེད་དེ་ཡོད་རེད། དེ་ནས་ནང་གི་དབང་པོ་དེ་ཐམས་ཅད་ཀྱི་སོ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 ་གི་ཁམས་རེ་ཡོད་ལེ་རེད། ད་དེ་དང་སྦྱར་དུས། དཔེར་ན་འདི་ལྟ་ཅི་རེད་འདི་རེད་ད། སྣ་བུག་གཉིས་ཀ་ནི་རླུང་གི་གཟའ་ཡིན་པས་ན་ཟླ་བ། གཟའ་ཟླ་བ་དང་གཟའ་ཉི་མ། མིག་གཉིས་ཀ་ནི་མེ་ཁམས་རེད་འདུག་དུས་གཟའ་ཕུར་བུ་འདྲ་ཞིག་ད་དེ་འདྲ་དང་མིག་དམར། ཁ་དང་དྲི་ཆུའི་སྒོ་གཉིས་ཀ་ནི་ཆུ་ཡི་གཟའ་དེ་པ་སངས་དང་ལྷག་པ། དེ་ནས་ད་དྲི་ཆེན་གྱི་སྒོ་དང་ཚངས་བུག་ད་ཚངས་པའི་བུ་ག་ཡོད་བཞག་ག་དེ་ས་ཡི་གཟའ་སྤེན་པ་དང་མཇུག་རིངས། དེ་ནས་རྣ་བ་གཉིས་ཀ་ནི་ད་ནམ་མཁའི་གཟའ་སྒྲ་གཅན་དང་དུས་མེ། ད་དེ་འདྲ་ཅིག་རེད། དེ་ནས་གཟའ་དགུ་ཡི་རང་བཞིན་ཡིན། སོ་32་པོ་ཐམས་ཅད་ནི་རྒྱུ་སྐར་28་དང་ད་དེ་མིན་རྒྱུ་སྐར་རྣམས་དང་སྦྱར་བ་དང་། རྩ་རྣམས་ནི་ཆུ་ཡིན་ཟེར་གྱི། དཔེར་ན་ལུས་ལ་རྩ་ཡི་དྲ་བ་མང་པོ་འབྲེལ་ཏེ་དེའི་ནང་ནས་ཁྲག་ལ་སོགས་པ་ཐམས་ཅད་འབབ་ཀྱི་ཡོད་པ་དང་འདྲ་བར། ཕྱི་འཇིག་རྟེན་གྱི་ཁམས་ནའང་ཆུ་བོ་དེ་སྟོང་ཕྲག་ཁྲི་ཕྲག་མང་པོ་འབབ་ཀྱི་ཡོད་རེད་བ། དེ་ཆུ་ཡིན་ཟེར། རྒྱུ་མ་ནི་དེ་སྤྲིན་དང་འདྲ་བ་དང་། ནང་ད་འདི་སྒྲ་གྲགས་ཤིང་གཡོ་བར་བྱེད་པས་ན་དེ་སྤྲིན་དང་ནང་གི་རླུང་ཡིན། སྙིང་ག་ནི་དེ་ནི་སྙིང་གི་སྒྲ་ནི་ཐོག་ཡིན། ལྟོ་བའི་སྒྲ་ནི་འབྲུག་ཏུ་གསུངས་པ་ཡིན་ཟེར། ད་དེ་འཇིག་རྟེན་ཁམས་ཚང་མ་ལ་ད་ཡོད་ཚད་དེ་རྡོ་རྗེའི་ལུས་ལ་ཚང་ཡོད་ཟེར་ཟེར་ཅིང་། དེ་བཞིན་དུ་སྙིང་ག་མགྲིན་པ་ལྟེ་བ་ན་དེ་ནི་གློག་དང་ཉི་མ་དྲོད་སྲིད་ཞི་གི་མེ་དང་བཅས་པ་རྣམས་ཐམས་ཅད་རིམ་པ་བཞིན་དུ་དེ་ཚང་ཡོད་ཟེར། དེ་ནས་དེ་བཞིན་དུ་དེ་གཞན་ཡང་པགས་པ་དང་དྲོད་དང་སྤུ་དང་སྤུ་རྣམས་ནི་མེ་དང་རླུང་གི་རང་བཞིན་ཅན་ཡིན་ཟེར། ལུས་ལས་སྐྱེས་པའི་སྲིན་བུ་རྣམས་ནི་སྐྱེ་གནས་རྣམ་པ་བཞི་པོ་དེ་མཚོན་པར་བྱེད་པ་ཡིན། ཆར་ནི་ལྕེ་ཆུང་ནི་དེ་བདུད་རྩི་དང་། ཐུན་ནི་སྐད་ཅིག་བར་ནི་དུས་སྦྱོར་ཐམས་ཅད་ནི་སྔར་བསྟན་པའི་རྩ་རླུང་ཐིག་ལེ་སེམས་དང་བཅས་པ་ཐམས་ཅད་ཡིན་ཟེར། ཐུན་ཚོད་གཅིག་ནས་ཐུན་སྐད་ཅིག་གཅིག་ཐུན་མཚམས་ཐུན་མཚམས་ཟེར་གྱི་དེ་ད་ཉི་མ་གཅིག་ལ་ཐུན་ཚོད་བརྒྱད་དུ་ཕྱེ་བ་ལ་སོགས་པ་དེ་འདྲ་ཡོད་རེད་བ། དེ་འདྲ་དང་དེ་འདྲ་དུས་ཚོད་ཐུན་དང་སྐད་ཅིག་མའི་བར་ཐམས་ཅད་ཚང་མ་ནི་དུས་སྦྱོར་སྔར་བསྟན་པ་ལྟར་གྱི་རྩ་རླུང་ཐིག་ལེ་རྣམས་ཀྱི་རང་བཞིན་ཅན་ཡིན། རྩ་རླུང་ཐིག་ལེ་སེམས་དང་བཅས་པ་རྣམས་ཡིན། སྲོག་རླུང་དཀར་དམར་བཞུར་བ་རྣམས་ནི་བདག་ཉིད་འཛིན་པར་སྣང་བ་ཟེར། དེ་ནི་ནང་དུ་སྲོག་རླུང་དཀར་དམར་རྣམ་པ་གཉིས་ཀ་ཟེར་ན་འདྲ། ད་སྲོག་རླུང་དཀར་དམར་ཟེར་གྱི་དེ་འདི་རྐྱང་མ་དང་རོ་མ་གཉིས་ཀྱི་ནང་དུ་རྒྱུ་བའི་དེ་ནི་ཁམས་དེ་དབུ་མའི་གི་དབྱིངས་སུ་ཚུད་ཀྱི་དེ་དཀར་དམར་བཞུར་བ་རེད་བ། སྲོག་རླུང་དཀར་དམར་ལྷན་ཅིག་ཏུ་བཞུར་བ་ན་ཕྱི་རོལ་དུ་དེ་ཡི་རྟགས་དེ་ཟླ་བ་དང་ཉི་མ་འཛིན་པར་སྣང་བ་དང་ཟེར། ད་དེ་ན་འདྲ་ཅན་ས་རེད། ད་དེ་གའི་སྤྱི་བཏང་གི་ཕར་བཞག་རྒྱུ་རེད་མི་སྲིད་ཡིན་ཅི་ཡོད་ལེ་མ་རེད་ད། དེ་སོགས་རྣམ་ཤེས་དུ་མ་རྣམས་ཕྱི་ནང་གཞན་གསུམ་ཡེ་ཤེས་སུ་གཞོལ་ཕྱིར་དཔག་ཏུ་མེད་པ་གསུངས་ཟེར་དེ་རེད། ད་གོང་དུ་ཇི་སྐད་བཤད་པ་ལྟ་བུ་དེ་ནས། ཕྱི་ནང་གཞལ་ཚུལ་ལ་སོགས་པ་དུ་མ་བཤད་པ་རྣམས་ནི། དེ་ནས་ཕྱི་འཇིག་རྟེན་གྱི་ཁམས། ནང་རྡོ་རྗེའི་ལུས། གཞན་དཀྱིལ་འཁོར་གྱི་འཁོར་ལོ་གི་ཡེ་ཤེས་དང་བཅས་པའི་རྣམ་པ་གསུམ་སྟེ་ཕྱག་རྒྱ་ཆེན་པོའི་ཡེ་ཤེས་སུ་སྦྱོར་བའི་ཕྱིར་ན། དེའི་ཚུལ་དེ་དུས་ཀྱི་འཁོར་ལོ་ལ་སོགས་པའི་རྒྱུད་སྡེ་རྣམས་ལ་དཔག་ཏུ་མེད་པ་གིས་གསུངས་ཡོད་པ་རྣམས་ཀྱི་ད་ཚུལ་དེ་ནི་གཞན་ལས་ཤེས་པར་བྱ་དགོས་པ་ལས་འདིར་མདོར་བསྡུས་ཙམ་བསྟན་པ་ཡིན། མདོར་ན་ད་དེའི་ཕྱི་ནང་གཞན་གསུམ་དེ་སྦྱོར་ནས་དེའི་དག་པ་འདྲ་བོ་ཞིག་དྲན་དགོས་ཀྱི་རེད་ད། ཕྱི་འཇིག་རྟེན་གྱི་བཀོད་པ་ཟེར་ན་ཡང་ངའི་རྡོ་རྗེ་ལུས་ཀྱི་གྲོང་ཁྱེར་ལ་ཚང་ཡོད། རྡོ་རྗེ་ལུས་ཀྱི་གྲོང་ཁྱེར་འདི་ཡང་གཞན་ཅན་གྱི་དུས་ཀྱི་འཁོར་ལོའི་དཀྱིལ་འཁོར་འཁོར་ལོ་དང་གཉིས་སུ་མེད་པ་ཅིག་ཡིན་བསམ་ནས་དེའི་དག་པ་དྲན་ནས་དེ་ནི་དེ་ལྟ་བུའི་ཚུལ་དུ་བསྒོམ་པར་བྱེད་དགོས། ད་དེ་གཅིག་རེད། བ་ཡན་ལག་བདུན་གྱིས་སོང་ཆོག་གི་བསྡུ་བ་རེད། དེ་སོགས་རྟེན་འབྲེལ་རྟོགས་པ་ན། ཐབས་དང་ཤེས་རབ་སྦྱོར་ཤེས་པས། སྣ་ཚོགས་ཡོན་ཏན་འབྱུང་ཕྱིར་རོ། འདིར་ནི་མདོར་བསྡུས་ཅུང་ཟད་བརྗོད། ཅེས་པ་དེས་བསྟན་པ་རེད་གི་ད། དེ་ཡིན་དུས་ད། གོང་དུ་ཇི་སྐད་བཤད་པ་དེ་ལ་སོགས་པ་གི་ཕྱི་དང་ནང་གི་རྟེན་འབྲེལ་རྣམས་ཕྱིན་ཅི་མ་ལོག་པ་ཇི་ལྟ་བ་བཞིན་དུ་རྟོགས་པ་ན་ནི་རྟོགས་ན། དེ་ནས་ཀུན་རྫོབ་དང་དོན་དམ་པ། ལུས་དང་སེམས། ཡུལ་དང་ཡུལ་ཅན། བདག་དང་གཞན། དེ་ནས་ཕྱི་དང་ནང་། དེ་ནས་དཔེར་ན་ཕྱི་ཡི་འབྱུང་བ་དང་ནང་གི་འབྱུང་བ། ཕྱི་ནང་གི་དེ་གཟའ་སྐར་ལ་སོགས་པ་ཐམས་ཅད་དང་ནང་གི་དོན་སྣོད་ལ་སོགས་པ་ཐམས་ཅད། ཐབས་དང་ཤེས་རབ་ཀྱི་སྦྱོར་ཚུལ་རྣམས་ཐམས་ཅད་ཡག་པོ་ཤེས་ན། དེ་སྣ་ཚོགས་པའི་ཡོན་ཏན་ཐོབ་པར་འགྱུར་ཟེར། མདོར་ན་དེ་འདི་སྣང་བ་ཐམས་ཅད་རང་གི་སེམས་སྣང་ཡིན་པ་དང་། ནང་རྡོ་རྗེ་ལུས་ཀྱི་གྲོང་ཁྱེར་འདི་ལ་ཕྱི་རོལ་གྱི་འཇིག་རྟེན་ཚང་མ་ཐམས་ཅད་ཚང་ཡོད་པ་དེ་དང་དེ་ཡི་རང་བཞིན་ཡིན་པ་ཤེས་ནས། དེ་དང་དེ་ཡི་ཚུལ་ལ་མཉམ་པར་བཞག་ནས་ངེས་ཤེས་འདྲ་བོ་སྐྱེས་ནས་ནང་རྡོ་རྗེ་ལུས་ཀྱི་གྲོང་ཁྱེར་གྱི་རྩ་རླུང་ཐིག་ལེ་གནད་དུ་བསྣུན་པ་ཡིན་ན་རིམ་གྱིས་དེ་ནས་ཇེ་དག་ཇེ་བྱང་དུ་སོང་ནས་མཐར་རྡོ་རྗེ་ལུས་ཀྱི་གྲོང་ཁྱེར་འདི་ཡང་གཞན་དུས་ཀྱི་འཁོར་ལོའི་དཀྱིལ་འཁོར་འཁོར་ལོ་གཉིས་སུ་མེད་པ་འདྲ་བོ་ཅིག་དེ་འདྲ་ཅིག་དེ་ཆགས་ཐུབ་པ་ཡིན་ན། དེ་ནི་གསང་སྔགས་ཀྱི་རྒྱུད་སྡེ་ཟབ་མོའི་ཉམས་ལེན་ཟེར་གྱི་དེ་ཐུབ་པ་གི་ཚུལ་འདྲ་བོ་རེད། ད་དེ་འདྲ་ཞིག་ཡོང་སོང་། དེ་ཡིན་དུས་སྣ་ཚོགས་པའི་ཡོན་ཏན་ཐོབ་པར་འགྱུར་བ་དེ་ཡིན་ཞེ་ན། དེ་ནི་ཕྱི་ནང་གི་སྣང་བ་ཐམས་ཅད་རང་གི་སེམས་སྣང་ལས་མ་འདས་པ་འདྲ་བོ་ཅིག་དངོས་གནས་དྲང་གནས་ཀྱི་རྟོགས་ཐུབ་པ་ཡིན་ན། དེ་ནི་ཕྱི་རོལ་གྱི་དཔེར་ན་འདིའི་བཀའ་རྒྱ་ལ་སོགས་པ་ཐམས་ཅད་ཡང་དེ་མེད་པ་རེད། ཚང་མ་ཐམས་ཅད་ལ་དེ་ནི་རྗེ་བཙུན་རས་པ་ཆེན་པོ་ལྟ་བུ་ཟང་ཐལ་དུ་སྤྱོད་ཐུབ་པར་འགྱུར་བ་དེ་ཡང་སྣང་བ་ཐམས་ཅད་སེམས་སྣང་ཤེས་པའི་གི་རྒྱུ་མཚན་གྱིས་བྱུང་བ་རེད། དེ་འདྲའི་གི་ཚུལ་ལ་བློ་སྦྱོང་ནས་ག་ལེ་ག་ལེ་རིམ་གྱིས་ཇེ་ལེགས་ཇེ་བཟང་དུ་བཏང་ནས་མཐར་ཉམས་ལེན་གནད་ལ་འབྱུང་བ་ཅིག་བྱེད་ཐུབ་པ་ཅིག་ཤེས་གསུངས་པའི་དོན་རེད། ལེགས་པར་བཤད་པའི་གཞུང་འདི་ནི་ད་དེའི་གི་ཚུལ་ཐམས་ཅད་མདོར་བསྡུས་པ་ཙམ་གྱིས་བསྟན་པ་ལས། དེ་ཅུང་ཟད་ཙམ་གྱིས་བརྗོད་པ་མ་གཏོགས་པ་ནི་རྒྱས་པར་འདིར་མ་བསྟན་པའི་ཕྱིར་ན། རྒྱས་པ་དེ་ནི་བླ་མ་དམ་པའི་མན་ངག་གིས་བརྒྱན་པའི་ཉམས་ལེན་གྱི་གནད་དེ་ནི། ད་ཟབ་ལམ་ཆོས་དྲུག་དང་ཕྱག་རྒྱ་ཆེན་པོའི་གི་ཚུལ་ལ་སོགས་པ་ཐམས་ཅད་ལ་རིམ་གྱིས་རིམ་གྱིས་བསླབ་པར་བྱའོ་གསུངས་པ་རེད། དེ་ཟབ་མོ་ནང་གི་དོན་རྣམ་པར་བཤད་པ་ལས་སྣོད་ལ་སྦྱར་བ་བསྟན་པ་སྟེ་བདུན་པའོ་ཟེར། ད་དེ་ཡན་ཆོད་ཀྱི་ལེའུ་བདུན་དེ་གི་དེ་ནས་ཐོས་བསམ་གྱི་གཏན་ལ་ཕབ་པའི་གཞི་བཤད་ཚར་བ་རེད། ད་དེ་ཐོས་བསམ་གྱི་གཏན་ལ་ཕབ་ནས་རྗེས་མ་ག་ལེ་ག་ལེ་དཔེ་ཆ་འདྲ་ལྟ། དེ་ནས་རྩ་རླུང་ཐིག་ལེ་གི་རྣམ་གཞག་རྣམས་ལ་གོ་བ་རགས་ཙམ་ཞིག་སྐྱེ་ཐབས་བྱེད་དོ། ཕྱི་ནང་གི་སྣང་བ་ཐམས་ཅད་ངོ་བོ་བདག་ཉིད་གཅིག་ཡིན་པ་དང་། ཕྱི་ཡི་སྣང་བ་ཐམས་ཅད་ནང་གི་སེམས་ཀྱི་ཕྱི་སྣང་དེ་སེམས་ཀྱི་སྣང་བ་དེ་ཕྱིར་ཤར་བ་ཡིན་པ་འདྲ་བོ་ཤེས་ནས། དེ་ནས་དེ་འདྲ་བྱུང་བ་ཡིན་ན་རིམ་གྱིས་ཉམས་ལེན་གྱི་གནད་ལ་ཡང་ཕན་ཐོགས་ཆེན་པོ་ཡོད་རེད་ཟེར། སླར་ཡང་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་ལ་གསན་འཚལ། དང་གསན་པར་བྱ་བ་ནི། ད་ནང་གི་འཕྲོས་ནས་ལེའུ་བརྒྱད་པའི་མགོ་ནས་ཡིན་ས་ཡོད། དེ་མཚམས་ནས་ཐུག་པ་ཡིན་པ་ཡོད། ལེའུ་བརྒྱད་པའི་མགོ་དེ་རེད་པ། དེ་ནས་སེམས་ཅན་ཀུན་རྟོག་ལ། ཀུན་བརྟགས་ལྷ་རྣམས་བསྒོམ་པའི་དོན། སེམས་འཛིན་ཕྱི་ནང་དོན་ཤེས་དང་། དབང་བསྒྱུར་གཞན་དོན་གཟུགས་བསྟན་ཕྱིར། དཔའ་བོ་གཅིག་ནི་མཐའ་ཡས་པར། གསུངས་པའི་ངེས་པ་འདི་ལྟ་སྟེ་ཞེས་པའི་ད་མདོར་བསྟན་པའམ་སྤྱིར་བསྟན་པ་འདྲ་ཅིག་རེད། འདི་ད་ཁ་སང་དེ་ཡན་ཆད་ཀྱི་ཐོས་བསམ་བྱས་ནས་དེ་ནས་གཏན་ལ་དབབ་པར་བྱ་བའི་གཞི། རྩ་རླུང་ཐིག་ལེ། དེ་ནས་རྡོ་རྗེ་ལུས་ཀྱི་གྲོང་ཁྱེར། ཕྱི་རོལ་ཡུལ་གྱི་བཀོད་པ་ཚང་མ་ཐམས་ཅད་མཐར་གཏུགས་ནས་བཤད་པ་ཡིན་ན། དེ་ནས་རང་སྣང་ཙམ་མ་གཏོགས་པ་ཕྱི་རོལ་དོན་དུ་གྲུབ་པ་ཞིག་མེད་པའི་ཚུལ་དང་། སྣང་བ་ཐམས་ཅད་སེམས་སུ་ཤེས་དགོས་པ། གང་སྣང་ཐམས་ཅད་རང་གི་སེམས་ཀྱི་རོལ་བ་ལས་གཞན་མ་ཡིན་པ་བསྟན་པ། དེ་འདྲ་ཅིག་གི་དེ་ནི་ངེས་པ་དེ་རྙེད་དགོས་ཀྱི་ཡོད་རེད། ད་ ད་དེ་ནས་ཀུན་བརྟགས་ཀྱི་ལྷ་རྣམས་བསྒོམ་པའི་དོན་ཟེར། ད་འདིར་སྤྱིར་བཏང་གི་བསྐྱེད་རིམ་རྒྱ་ཆེན་པོ་བསྟན་ཡོད་ལེ་མ་རེད། དེ་ད་འདིའི་ནང་དུ་གཙོ་ཆེ་བ་རྫོགས་རིམ་བསྟན་པ་ཡིན་དུས་དེ་རེད། དེ་ཡིན་ནའང་སྤྱིར་བཏང་གི་དེ་ནས་རིམ་པ་གཉིས་ཀྱི་རྣམ་གཞག་ཅིག་ཡོམ་ཙ་ཅིག་མ་ཤེས་པ་ཡིན་ན་རྫོགས་པའི་རིམ་པ་ལ་འཇུག་པའི་གི་ཐབས་འདྲ་ཅིག་དེ་ནས་ཆ་ཚང་བ་ཅིག་མི་ཡོང་བ་རེད། དེ་ཡིན་དུས་འདི་བསྐྱེད་པའི་ཆ་ལ་ལེགས་གནས་ནས། རྫོགས་པའི་རིམ་པ་འདོད་རྣམས་ལ། ཐབས་འདི་རྫོགས་པའི་སངས་རྒྱས་ཀྱིས། སྐད་ཀྱིས་གདུང་བ་བཞིན་དུ་བསྟན་ཟེར་རྒྱུ། དེ་ནས་དབང་ཐོབ་ཅིང་དམ་ཚིག་དང་ལྡན་པའི་གང་ཟག་ཞིག་གིས། དེ་ནས་རྡོ་རྗེ་ཐེག་པའི་གི་ལམ་ཟབ་མོ་ཉམས་སུ་ལེན་པར་བྱེད་པ་ལ། དེ་ནས་བསྐྱེད་པའི་རིམ་པ་དང་རྫོགས་པའི་རིམ་པ་རྣམ་པ་གཉིས་ལ་བརྟེན་དགོས་པས་ན་ནི། ཐོག་མར་དེ་ནས་བསྐྱེད་པའི་རིམ་པ་དེ་སྐད་ཀྱིས་གདུང་བ་བཞིན་དུ་དང་པོ་དེ་ནས་འཛུགས་ས་དང་དང་པོ་ཤེས་པར་བྱེད་དགོས་རེད་གསུངས་རེད། དེའི་ཚུལ་ད་སྤྱིར་བཏང་གི་བཤད་པ་རེད། དེ་ཡིན་དུས་དེ་ནས་འདི་ད། བསྐྱེད་པའི་རིམ་པའི་གི་ཚུལ་དེ་ནས་དང་པོ་མདོར་བསྟན་དང་དེ་ནས་ད་རྒྱས་བཤད་འདྲ་བོ་ཅིག་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ནས་སེམས་ཅན་ཀུན་རྟོག་ལ་ཞེས་པ་སྟེ། གོང་དུ་རྩ་རླུང་ཐིག་ལེ་སྣང་བ་ཐམས་ཅད་སེམས་དང་སེམས་ཀྱི་རོལ་པ་ཡིན་པ་བསྟན་ཚར་བའི་རྗེས་ཐོག་དེ་མ་ཐག་པ་དེ་ནས། སེམས་ཅན་ཀུན་རྟོག་ལ་ཟེར། སེམས་ཅན་རྣམས་ཀྱི་ཀུན་ཏུ་རྟོག་པ་སྟེ་རྣམ་པར་རྟོག་པ་དེ་ཉིད་ལ་བདེན་པ་མེད་བཞིན་དུ། དེ་ནས་ཀུན་ཏུ་རྟོག་པའི་གི་བརྟགས་པའི་གི་དེ་ནས་ལྷ་རྣམས་བསྒོམ་པ་ནི་དེ་དགོས་པ་ཁྱད་པར་ཅན་ཞིག་ཡིན་ཟེར། དེ་དགོས་པ་དེ་ཀུན་བརྟགས་ཀྱི་ལྷ་བསྐྱེད་པའི་རིམ་པ་དེ་བསྒོམས་ནས། དེ་ནས་དཔེར་ན་ད་ལྟ་ང་ཚོ་གི་བདེ་མཆོག་ལྟ་བུ་ཅིག་དང་ཕག་མོ་ལྟ་བུ་ཅིག་ཀྱེ་རྡོ་རྗེ་ལྟ་བུ་ཅིག་བསྒོམ་པར་བྱེད་པ་ལ་རང་གི་བློས་ཀུན་ཏུ་བརྟགས་ཏེ་བསྒོམ་པ་ཅིག་རེད། བློས་ཀུན་ཏུ་བརྟགས་པ་དེ་མེད་བཞིན་དུ་དེ་བསྒོམ་པར་བྱེད་པ་དེ་ལ་དགོས་པ་ཅི་ཡོད་རེད་ཟེར་ན། ད་དགོས་པ་འདི་འདྲ་ཅིག་ཡོད་ཟེར། དགོས་པ་གཙོ་ཆེ་བ་རྣམ་པ་གསུམ་འདྲ་ཅིག་བསྟན་པ་རེད། དེ་ནི་སེམས་གཟིགས་ཕྱི་ནང་དོན་ཤེས་དང་། དབང་བསྒྱུར་གཞན་དོན་གཟུགས་སྟོན་ཕྱིར་ཟེར་གྱི་དེ་བསྟན་པ་རེད། དེ་ཡིན་དུས་འདི་དཔེར་ན་ལས་དང་པོ་པ་རྣམས་དམིགས་པ་ལ་དེ་ནི་སེམས་འཛིན་པས་དེ་ནི་ཞི་གནས་ཀྱི་རྟོགས་པ་སྐྱེ་ཟེར་དགོས་ཀྱི་མ་རེད། ད་ཞི་གནས་ཀྱི་ད་ཏིང་ངེ་འཛིན་འདྲ་བོ་ཅིག་སྐྱེ་བར་བྱེད་པ་དེ་འདྲ་ཡིན་གསུངས་རེད། དཔེར་ན་རྫོགས་རིམ་འདྲ་ཅིག་ད་ཡིན་ཐོག་མ་ལམ་ལ་ཞུགས་པའི་ལས་དང་པོ་པ་འདྲ་ཅིག་ཡིན་ནའང་སེམས་དེ་ཐོགས་པ་མེད་པའི་དུས་ནས་རྒྱ་ཡན་དུ་གློད་བཞག་པ་ཡིན་དུས། དེ་ལ་བརྟེན་ནས་ཁམས་གསུམ་འཁོར་བའི་གི་གནས་མཐའ་མེད་པ་ལ་འཁྱམས་ནས་དེ་ནས་འཁོར་བ་འཁོར་གྱི་ཡོད་རེད། དེ་ཡིན་དུས་སེམས་དེ་ཚུར་དེ་ནས་ཕྱི་རོལ་གཞན་དུ་མི་གཡེང་བ་བྱས་ནས། དེ་ནས་ཆགས་སྡང་རྨོངས་པའི་རྟོག་པ་ཉེ་བར་ཞི་བའི་ཐབས་ལ་དང་པོ་ཉིད་ནས་གཅུན་ཐུབ་པ་ཡིན་ན། དེ་ནས་དེ་རིམ་པ་བཞིན་དུ་ལས་སུ་རུང་ནས་སེམས་དེ་གི་གང་དེ་ནས་བསམ་པ་དེ་བྱེད་ཐུབ་པ་འདྲ་བོ་ཆགས་ཀྱི་ཡོད་དུས། དེ་འདྲ་གི་ཆེད་དུ་དེ་ལྷ་བསྒོམས་ནས་དེ་ལ་རྩེ་གཅིག་ཏུ་དམིགས་པས། དེ་ནས་སེམས་དེ་ལས་གཞན་དུ་མི་གཡེང་བ། དེ་ནས་ཞི་གནས་ཀྱི་ཏིང་ངེ་འཛིན་རྙེད་པར་བྱ་བའི་ཆེད་དུ་བསྐྱེད་ལ་བསྒོམ་པའི་དགོས་པ་འདྲ་བོ་དེ་དེ་རེད། གཉིས་ན་དོན་ཤེས་དང་ཞེས་པ་སྟེ། ད་ཕྱི་ནང་གི་དེ་ནས་ཤེས་བྱ་ཕྲ་མོའི་དངོས་པོ་རྣམས་ཀྱང་དེ་ནས་དཀྱིལ་འཁོར་གྱི་དོན་དང་སྦྱར་ཞུས་པ། ལྷ་ཡི་དེ་ནས་དཀྱིལ་འཁོར་འཁོར་ལོ་ཡིན་པ། ད་ལྟ་སྣང་བ་ཐམས་ཅད་སེམས་སུ་ཤེས་ཐུབ་པ་དང་འདྲ། དེ་ནས་ལྷ་ཡི་འཁོར་ལོ་ལ་དེ་ནས་སྒོམ་ཐུབ་པ་དེ། ཕྱི་དང་ནང་གི་ཤེས་བྱའི་གི་དོན་ཤེས་བྱ་ཕྲ་མོ་ཐམས་ཅད་ཀྱང་དཀྱིལ་འཁོར་འཁོར་ལོའི་རང་བཞིན་ཅན་ཡིན་པ། དེ་ནས་ཤེས་ཐུབ་པར་བྱ་བའི་གི་ཆེད་དེ་ཐམས་ཅད་ལྷ་ཡི་རང་བཞིན་ཅན། ད་དཔེར་ན་རྗེས་ཐོབ་ཀྱི་རྣལ་འབྱོར་གྱི་སྐབས་སུ་ཡང་ཚང་མ་དེ་ནས་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་རང་བཞིན་ཅན་དུ་བལྟ་དགོས་ཀྱི་ཡོད་པ་དང་མཐུན་པ། འདིར་དེ་ནས་ཐམས་ཅད་ལྷ་ཡི་རང་བཞིན་ཉིད་དུ་མཐོང་སྟེ་དེ་ལ་སྦྱོར་ཤེས་པའི་དགོས་པ་ཅན། དེ་ནས་དབང་འབྱོར་བ་ཞེས་པ་དེ། དེ་འདྲ་གི་དེ་ནས་ལྷ་སྐུ་དེ་བསྒོམས་ནས། དེ་ནས་ ཉམས་སུ་བླངས་པ་ལ་བརྟེན་ནས་འབྲས་བུ་སངས་རྒྱས་ཀྱི་ནི་དེ་ནི་གཟུགས་ཀྱི་སྐུ། སངས་རྒྱས་ཀྱི་ནི་དེ་ནི་གཟུགས་ཀྱི་སྐུ་ལ་དབང་བསྒྱུར་བས། དེ་ནི་གཞན་དོན་གཟུགས་སྐུའི་བཀོད་པ་མི་འདྲ་བ་དེ་རྣམ་པ་དུ་མ་སྟོན་ནུས་པའི་གི་འབྲས་བུ་འབྱུང་བར་བྱ་བའི་ཆེད་དུ། ད་དེ་འདྲ་གི་དགོས་པ་རྣམ་པ་གསུམ་ཡོད་རེད་བསམ། དགོས་པ་རྣམ་པ་དེ་གསུམ་པོ་ལ་བརྟེན་ནས་དེ་ནི་ཀུན་ཏུ་བརྟགས་པའི་ལྷ་བསྒོམ་པ་བྱེད་པ་ཡིན། བསྒོམ་པ་བྱེད་དགོས་རེད་བསམ། དེ་བསྒོམ་པ་བྱེད་པའི་ཚུལ་དེས་ན་དེ་ནི་འདི་ལྷ་བསྐྱེད་པའི་གི་ཚུལ་དེ་ཉིད་ལ་ཡང་དཔའ་བོ་གཅིག་པ་ནི་མཐའ་ཡས་པ་ཞེས་གསུངས་པ་རེད། ལྷ་བསྒོམ་པར་བྱེད་པ་དེའང་རྣམ་པ་སྣ་ཚོགས་པ་བསྒོམ་པ་རེད། དཔེར་ན་བདེ་མཆོག་ལྟ་བུ་དཔའ་བོ་གཅིག་པ་གཅིག་པུ་གཅིག་ཕག་མོ་ལྟ་བུ་གཅིག་པུ་གཅིག་ལྷ་གཅིག་པུ་བསྒོམ་པའི་གི་བསྐྱེད་རིམ་ད་དེ་འདྲ་ཡོད་རེད་བ། ལྷ་གཅིག་བསྒོམ་པ་ལྟ་བུ། འོ་དེ་དེ་འདྲའི་ནས་བཟུང་སྟེ་དེ་ནས་དཀྱིལ་འཁོར་གྱི་འཁོར་ལོ་གཙོ་འཁོར་མཐའ་ཡས་པའི་གི་བར་དུ་ད་མང་པོ་བསྒོམ་པ་བྱེད་པ། དེ་དེ་འདྲ་གི་ཚུལ་ལ་བསླབ་ནས་སྦྱོང་ནས་དེ་ནས་སྒོམ་དགོས་པ་ཡིན་པས་ན། དེ་ནས་རྒྱུད་སྡེ་རྣམས་ལས་དཀྱིལ་འཁོར་འཁོར་ལོའི་གི་དེ་ནས་ལྷ་ཡི་དེ་སྒོམ་ལུགས་ཀྱི་ཚུལ་དེ་ལ་ཡང་དེ་འདྲ་གི་རྣམ་གཞག་མང་པོ་ཞིག་གསུངས་ཡོད་རེད་ཟེར། ལྷ་དཔའ་བོ་གཅིག་པ་ལྟ་བུ་གཅིག་བསྒོམ་པ་དང་གཉིས་བསྒོམ་པ་དང་གསུམ་བསྒོམ་པ་དང་བཞི་བསྒོམ་པ་ལ་སོགས་པ་དེ་དཀྱིལ་འཁོར་འཁོར་ལོ་མཐའ་ཡས་པའི་གི་བར་དུ་བསྒོམ་པ་དེ་དེ་གསུངས་པའི་གི་ངེས་པ་དེ་དཀྱིལ་འཁོར་གྱི་འཁོར་ལོ་དཔག་ཏུ་མེད་པ་རྣམས་གསུངས་པའི་ངེས་པ་ནི་འདི་ལྟ་བུ་ཞིག་ཡིན་ཏེ་ཞེས་དགོས་པ་བསྟན་པའི་སྒོ་ནས་དང་པོ་མདོར་བསྟན་ཏེ་མཚམས་སྦྱར་བའོ། ད་དེ་ནས་མར་རིམ་པས་ད་ནི་དཔའ་བོ་གཅིག་པ་ནས་གཙོ་འཁོར་མཐའ་ཡས་པའི་བར་གྱི་དཀྱིལ་འཁོར་གསུམ་ཡོད་ཞེས་པའི་དོན་ནི་དེ་རྣམས་རིམ་པ་བཞིན་དུ་བསྟན་ལུགས་ཀྱི་དེ་ནས་ཚུལ་འདྲ་བོ་དེ་རེད། དེ་ཡིན་དུས་གཅིག་ཚན་གཉིས་ཚན་གསུམ་ཚན་བཞི་ཚན་དེ་འདྲའི་གི་སྦྱང་བྱ་ཐམས་ཅད་ལ་བརྟེན་ནས་སྦྱང་གཞིའི་གི་དཀྱིལ་འཁོར་འཁོར་ལོའི་ལྷ་ཡི་རྣམ་གྲངས་དེ་ཡང་དེ་ལྟར་དུ་དེ་ནི་བཀོད་དེ་དེ་ལྟར་དུ་གསུངས་པ་རེད་ཟེར་དེ་རེད། ད་འོ་དུ་ཚན་པ་མང་པོ་འདུག་གཉིས་ཚན་གསུམ་ཚན་ཚང་མ་དེ་འདྲ་རེད། ད་དེ་ནི་དང་པོ་གཅིག་ཚན་རེད། དཔའ་བོ་གཅིག་པ་བྱ་རྒྱུ་དེ་ཅི་འདྲ་བྱས་ནས་དཔའ་བོ་གཅིག་མ་གཏོགས་སྒོམ་མི་དགོས་མི་སྲིད་པ་རེད་ཟེར་ན། དབུ་མ་ཀུན་གཞི་ཡང་དག་དོན། ཡེ་ཤེས་རླུང་དང་ཐིག་ལེ་ནི། དཔའ་བོ་གཅིག་པ་ཧེ་རུ་ཀའོ་ཞེས་པ་དེ་རེད། དེ་དཔེར་ན་རྩ་དབུ་མ་གཅིག་མ་གཏོགས་ཡོད་པ་མ་རེད། རྩ་དབུ་མ་རེད། དབུ་མ་དང་། དེ་ལ་བརྟེན་པའི་ཀུན་གཞི་རྣམ་པར་ཤེས་པ་དེ་ཡང་ཕྱི་ནང་དུ་ཀུན་གཞི་རྣམ་ཤེས་གཅིག་མ་གཏོགས་མེད་པ་རེད། ཀུན་གཞི་རྣམ་པར་ཤེས་པའི་ཡང་དག་པའི་གི་དོན་དེ་གནས་ལུགས་དེ་ཁོ་ན་ཉིད། དེ་ནས་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་ཟེར་ན་འདྲ། སྒྲིབ་བྱེད་དེ་བཞིན་ཉིད་ཟེར་གྱི་དེ་ཡང་དག་པའི་དོན་དེ་ཡང་གཅིག་ཡིན་པ་རེད། དེ་ནས་ཡེ་ཤེས་ཀྱི་རླུང་ཟེར་གྱི་དེའང་རྩ་དེའི་ནང་དུ་རྒྱུ་བ་དང་ཀུན་གཞི་རྣམ་པར་ཤེས་པ་དེ་དང་ལྷན་ཅིག་ཏུ་འགྲོགས་པ་དེ་ཡེ་ཤེས་ཀྱི་རླུང་དེ་ཡང་གཅིག་ཡིན་པ་རེད། དེ་ནས་ཡེ་ཤེས་ཀྱི་རླུང་དེ་དང་ལྷན་ཅིག་ཏུ་འགྲོགས་ཏེ་དེ་ནས་རྒྱུ་བར་བྱེད་པའི་གི་ཐིག་ལེ་དེ་ཡང་ཐིག་ལེ་ཉག་གཅིག་ཡིན་པ་རེད། ཐིག་ལེ་ཉག་གཅིག་དེ་ཡིན་དུས་དེ་འཁོར་འདས་ཀྱི་ཆོས་ཐམས་ཅད་འདུས་པའི་བདག་ཉིད། ད་གཅིག་གི་རང་གི་རྐྱེན་དུ་གྱུར་པ་ཅིག་རེད་བ། བདག་ཉིད་ཀྱི་སྦྱང་གཞི་དེ་ནི་དེ་སྦྱང་གཞི་གི་དབང་དུ་བྱས་ཏེ། དེ་ནི་དཔའ་བོ་གཅིག་པ་ཧེ་རུ་ཀ་ཡི་སྒྲུབ་ཐབས་དེ་བསྟན་པ་རེད་ཟེར། ད་འོག་མ་ཚང་མ་ལ་དེ་འདྲའི་གོ་དགོས་རེད། གཉིས་སྦྱོང་བའི་གི་སྒྲུབ་ཐབས། སྦྱང་གཞི་གསུམ་དེ་སྦྱོང་བར་བྱེད་པའི་གི་ཆེད་དུ་སྒྲུབ་ཐབས་ཀྱི་ལྷ་དེ་བཞི་གསུམ་ལྔ་དྲུག་བཅུ་ 15འོ་ད་དེ་ཟེར་རེད། གོ་དོན་འདྲ་བོ་ཚང་མ་འདིའི་གོ་དོན་ལྟར་དུ་གོ་སོང་ན་དེ་ནི་གཞན་དང་གཅིག་པ་གཅིག་རྐྱང་རེད། དཔའ་བོ་གཅིག་པ་ཧེ་རུ་ཀ་ཡི་སྒྲུབ་ཐབས་བསྟན་པ་རེད། དེ་ནས་ད་གཉིས་ཀྱི་འབྲས་བུ་མཐར་ཐུག་ཕྱིན་ན་སྐུ་གཉིས་ཡོད་རེད་བ། དེ་བཞིན་དུ་དེ་ནས་ལམ་ཐབས་དང་ཤེས་རབ་རྣམ་པ་གཉིས་དང་། སྦྱང་གཞི་དེ་ནས་ད་སྟེང་འོག་རྣམ་པ་གཉིས་ཏེ་རྩ་ཡི་སྦྱང་གཞི་སྟེང་འོག་རྣམ་པ་གཉིས་དང་། ཁམས་དཀར་དམར་རྣམ་པ་གཉིས་དང་། ད་སྟེང་འོག་ཏུ་རྒྱུ་བའི་གི་ཁམས་དཀར་དམར་རྣམ་པ་གཉིས་དང་། དེ་ནས་བདེན་པ་གཉིས་དང་། དེ་ནས་དེ་སོགས་ཡབ་ཡུམ་གཉིས་པའོ་ཞེས་གསུངས་པ་སྟེ། ད་གཉིས་རེ་གཉིས་རེ་ཡིན་པའི་གཉིས་ཆོས་ཀྱི་སྦྱང་གཞི་དེ་ཐམས་ཅད་སྦྱོང་བར་བྱེད་པའི་གི་ད་ཐབས་སུ་གྱུར་པ་སྦྱང་གཞི་ལ་དགོངས་ནས། དེ་ནས་དཔེར་ན་བདེ་མཆོག་ལྷན་སྐྱེས་ལྟ་བུ་ལྷ་ཡབ་ཡུམ་གཉིས་རེ་བསྒོམ་པའི་གི་སྒྲུབ་ཐབས་དེ་འདྲ་གསུངས་པ་ཡིན་ཟེར། འདི་ནས་ང་གཉིས་ག་ལེ་ག་ལེ་རེད་པས། འོ་ད་དཔེར་ན་དཔའ་བོ་གཅིག་པ་ཟེར་དགོས་ཡ། ཡང་བདེ་མཆོག་ལྷ་ཡབ་ཡུམ་སྒོམ་པ། འཇམ་པའི་དབྱངས་དཔའ་བོ་གཅིག་པ་གཅིག་པུ་སྒོམ་པ། ཡང་འཇམ་པའི་དབྱངས་དང་ཡབ་ཡུམ་སྒོམ་པ། ད་དེ་གའི་ཐམས་ཅད་ཀྱི་གཞུང་གཞི་མི་འདྲ་བ་ལ་བརྟེན་ནས་གཞུང་གཞི་དེ་ལྷ་ཡི་རྣམ་འགྱུར་འོང་དེ་དང་དེ་བཞིན་དུ་སྒོམ་དགོས་པ་ཡིན་ཟེར་རེད། ད་ཡན་ཆོད་ཉུང་བ་དེ་ཚེ་དེ་ཚེ་གོ་སླ་དུ་འོག་མ་ཐམས་ཅད་ལ་དེ་འདྲ་ཞིག་བཞག་ན་དེ་དོན་དག་ངོ་མ་མི་གོ་རྒྱུ་ཆེ་མེད་རེད། གཞུང་གཞི་གི་གྲངས་བཞིན་དུ་གཞུང་གཞི་དེ་འོང་ལྷ་ཡི་དཀྱིལ་འཁོར་དུ་དེ་འདྲ་སྒོམ་དགོས་པ་ཡིན། དེ་རེད། ད་འདི་ནི་ད་གསུམ་ཆུའི་ནང་རེད། ད་དེ་གཞན་ཅི་ད་ལྟ་དེའི་གོ་བ་དེ་འདྲ་ཅིག་རེད་ཀྱིན་ཅི་ཡོད་ལེ་མ་རེད། ལུས་ངག་ཡིད་དང་ཐིག་ལེ་རྩ། སྟེང་འོག་བར་གསུམ་ཡི་གེ་གསུམ། རླུང་གསུམ་སྲོག་ཕྱིར་ལྷ་གསུམ་སྟེ་ཞེས་པ་དེ་གསུམ་ཆུའི་ནང་བསྟན་པ་རེད། དཔེར་ན་ལུས་ངག་གཞུང་བྱ་ལུས་ངག་ཡིད་གསུམ་ཡོད་པ། ལུས་ངག་ཡིད་གསུམ་རྡོ་རྗེ་གསུམ་དུ་སྒྲུབ་དགོས་ཀྱི་ཡོད་པ་དེ་དང་། དེ་ནས་ཐིག་ལེ་གསུམ་ཁ་ཚང་གོང་དུ་བསྟན་པའི་རྩ་བ་དྲུག་སྒྲ་གི་ཐིག་ལེ་དང་། འཁྲུལ་པ་མ་རིག་པའི་ཐིག་ལེ་དང་། ཆོས་བཞིའི་རྫས་སྔགས་ཀྱི་ད་རླུང་གི་ཏིང་ངེ་འཛིན་ཟེར་གྱི་དེ་མ་རིག་པ་ཟེར་གྱི་ཡོད་པ་དེ་རྣམ་པ་གསུམ་རེད། རྩ་བ་དེ་འདྲ་གི་ཐིག་ལེ་རྣམ་པ་གསུམ་དང་། དེ་བཞིན་དུ་རྩ་ཡི་གཙོ་མོ་རྣམ་པ་གསུམ་བཤད་པ་དང་། གཞན་ཡང་སྟེང་འོག་བར་གསུམ་སྟེ། ད་མཁའ་སྤྱོད་དང་ས་སྤྱོད་དང་ས་འོག་ལ་སྤྱོད་པ་ལྟ་བུ་སྟེང་འོག་བར་གསུམ། ཡི་གེ་ཨོཾ་ཨཱཿཧཱུྃ་གསུམ་ལྟ་བུ་གསུམ། རླུང་གསུམ་སྟེ་ད་ཟླ་བ་ཉི་མ་སྒྲ་གཅན་གྱི་རླུང་རྣམ་པ་གསུམ། དེ་ཡང་ད་རུང་སོགས་ཁོང་གི་ད་ཡིད་དང་སེམས་དང་རྣམ་པར་ཤེས་པ་གསུམ་ལྟ་བུ་སོགས་ད་གསུམ་ཆུ་ཚང་མ་ལ་དགོངས་ནས་དེ་གཞུང་གཞི་དེ་རྣམས་ཐམས་ཅད་སྦྱོང་བར་བྱ་བའི་ཆེད་དུ། དེ་ནས་དཔེར་ན་རིགས་གསུམ་མགོན་པོའི་ལྷ་བསྒོམ་པ་ལྟ་བུ་སྒྲུབ་ཐབས་དེ་འདྲ་བསྟན་པ་རེད། གསུམ་རེད། ད་བཞི་རེད། བཞི་ནི་ཁམས་བཞི་སོགས་ཏེ་ཁྱབ་བྱ་བཞི་ཟེར་དེའི་བསྟན་པ་རེད། དཔེར་ན་དེ་ཁམས་བཞི་སོགས་ཟེར་རྒྱུ་ད་ནམ་མཁའ་ནི་ད་ཡེ་ཤེས་ཀྱི་ཁམས་བཞི་ཡི་ཁྱབ་བྱེད་དུ་བཏང་ནས་སྐབས་འདིར་ཟུར་དུ་མ་དྲངས་པ་ཡིན་དུས་ས་ཆུ་མེ་རླུང་རྣམ་པ་བཞི་རེད་པ། ཁམས་བཞི་དང་ལྡན་པ་དང་། གཞན་ཡང་དེ་ནས་དགའ་བ་བཞི་དང་། ཕྱག་རྒྱ་བཞི་དང་། དབང་བཞི་ལ་སོགས་པ་དེ་ལྟ་བུ་བཞི་ཆུ་མང་པོ་ཡོད་རེད་པ། དེ་རིགས་ཀྱི་དེ་ནས་དེ་ལ་བཞི་ཆུ་ལ་དགོངས་ནས། དེ་ནས་གཞུང་གི་དེ་ཉིད་ལ་གཞུང་བཞི་དེ་ལ་བསྐྱེད་པའི་རིམ་པ་ལྷ་བཞི་དང་། དེ་ནས་གཙོ་འཁོར་བཞི་ལྟ་བུ་ད་དེ་འདྲའི་བསྒོམ་པ་བྱ་བ་དང་། དཔེར་ན་སྲིན་མོ་བཞི་ཡི་དཀྱིལ་འཁོར་ཟེར་གྱི་ཡོད་རེད་པ། དེ་འདྲ་བ་བཞི་བསྒོམ་པ་དང་། དེ་ཡང་ལྷ་ད་དེ་འདི་འདྲ་ཅིག་རེད། ད་ཡབ་ཡུམ་བཞི་བསྒོམ་པ་ལྟ་བུ་དང་། གཙོ་འཁོར་བཞི་བསྒོམ་པ་ལྟ་བུ། ལྷ་ཡི་གྲངས་ཀ་རྣམ་པ་བཞི་བསྒོམ་པ་ལྟ་བུ་སོགས་ད་དེ་འདྲ་བཞི་དང་། དེ་ནས་ད་ལྔ་ནི་ཡེ་ཤེས་ལྔ་དང་ཕུང་པོ་ལྔ། འཁོར་ལོ་རླུང་དང་ཁྱབ་བྱེད་བཅས། ལྷ་ལྔ་བསྟན་ཏེ་དུ་མར་གསུངས་ཞེས་པ་དེ་རེད། དེ་འབྲས་བུ་དེ་ཡེ་ཤེས་རྣམ་པ་ལྔ་དང་། སྦྱང་གཞི་ཕུང་པོ་རྣམ་པ་ལྔ་དང་། རྩ་འཁོར་ལོ་དེ་རིམ་པ་རྣམ་པ་ལྔ། ད་སྤྱི་བོའི་འཁོར་ལོ་ཡར་མ་བགྲངས་ན་རྣམ་པ་ལྔ་དང་། རླུང་རྩ་བའི་རླུང་ལྔ་ལྟ་བུ་དེ་དང་། དེ་བཞིན་དུ་རླུང་དང་ཁྱབ་བྱེད་ད་ནམ་མཁའ་དང་བཅས་པ་གི་ཁམས་ལྔ། ཁམས་ལྔ་ཡོད་དེ་འདི་ཁྱབ་བྱེད་བཅས་ཞེས་པ་དེ་ཁྱབ་བྱེད་ནམ་མཁའ་དང་བཅས་པའི་ཁམས་རྣམ་པ་ལྔ་དང་། ས་ཆུ་མེ་རླུང་ནམ་མཁའི་ཁམས་དང་བཅས་པ་ཁྱབ་བྱེད་ནམ་མཁའི་ཁམས་དང་བཅས་པའི་རྣམ་པ་ལྔ། དེ་གཞུང་གཞི་བྱས་ནས་དེ་གཞུང་བཞིན་དུ་དེ་ནས་ལྷ་ལྔ་བསྟན་པ་སྟེ། དུ་མར་གསུངས་སོ་ཟེར། འདི་ནི་དེ་རྒྱུད་སྡེ་དུ་མ་ལས་ལྷ་ལྔ་གསུངས་དུས་ང་རང་ཚོ་བཀའ་བརྒྱུད་པ་འདྲ་ཅིག་ཡིན་ན་ད་ལྟ་མང་བ་ཅིག་ལྔ་ཡིན་པ། ཡི་དམ་གྱི་སྐོར་ཐམས་ཅད་ཕག་མོ་ལྷ་ལྔ་ཡིན། བདེ་མཆོག་ལྷ་ལྔ་ཡིན། རྒྱལ་བ་རྒྱ་མཚོ་ཡང་ལྷ་ལྔ་རེད། དེ་ནས་དགྱེས་རྡོར་ད་ལྷ་ལྔ་འདྲ་བོ་རེད། མ་ཡ་ལྷ་ལྔ་རེད། དེ་འདྲ་བྱེད་དུས་དུས་གསུམ་མཁྱེན་པ་གི་ཐུགས་དམ་ལྔ་ཚན་ལྔ་ཟེར་གྱི་དེ་ཚང་མ་ལྷ་ལྔ་འདྲ་བོ་རེད་པ། འོ་དེ་འདྲ་ཡིན་དུས་དེ་ལྟ་བུའི་ལྷ་ལྔ་བསྟན་ཏེ་འདི་ནི་རྒྱུད་སྡེ་དུ་མ་ལས་ལྷ་ལྔ་བསྒོམ་པའི་ཚུལ་མང་དུ་གསུངས་ཡོད་ཟེར། དེ་ནས་ད་དྲུག་འདྲ་ཅིག་ན། ད་ནམ་མཁའ་སྟེ་ད་ཁྱབ་བྱ་ཁམས་བཞི་ཡི་གི་སྟེང་དུ་ནམ་མཁའི་ཁམས་དང་། ཡེ་ཤེས་ཀྱི་ཁམས་རྣམ་པ་གཉིས་བསྣན་པའི་ཁམས་དྲུག་དང་། དེ་ནས་རྣམ་པར་ཤེས་པ་དྲུག་དང་། དེ་རྣམ་པར་ཤེས་པ་དྲུག་དང་བཅས་པ་ཐམས་ཅད་ཀྱི་གཞུང་གི་བཤད་པས་ཡང་ལྷ་ཡི་གཙོ་འཁོར་དྲུག་བསྒོམ་པ་སོགས་དང་ལྷ་དྲུག་དང་། དེ་ནས་ཉོན་ཡིད་དང་བཅས་པའི་རྣམ་པ་བདུན་དེ་ཡང་རྣམ་ཤེས་ཚོགས་དྲུག་གི་སྟེང་དུ་ཉོན་མོངས་པའི་ཡིད་དང་བཅས་པ་ནི་རྣམ་པ་བདུན་བསྣན་པའི་ལྷ་གཙོ་འཁོར་བདུན་པའི་གི་སྒྲུབ་ཐབས་གསུངས་པ་དང་། ཡང་རྣམ་པར་ཤེས་པ་ཚོགས་བརྒྱད་སོགས་གཞོལ་བར་བྱ་བའི་ཕྱིར་དུ་གཙོ་འཁོར་རྣམ་པ་བརྒྱད་ཀྱི་དཀྱིལ་འཁོར་བསྟན་པ་དང་། དེ་ནས་ཡང་བཅུ་སྟེ་དཔེར་ན་སྙིང་གའི་རྩ་འདབ་བརྒྱད་ཀྱི་ལས་ཀྱི་རྩ་འདབ་བརྒྱད་དང་དེའི་སྟེང་དུ་གོང་འོག་རྣམ་པ་གཉིས་བརྩིས་པའི་ནང་ནས་ཡང་10་དང་། དེ་ནས་དེ་ཡང་རྩ་རྣམ་པ་10་ཡོད་པ་དེ་འདྲ་གི་རྩ་རྣམ་པ་10་དང་རླུང་རྣམ་པ་10་དང་ས་10་དང་སྟོབས་10་ལ་སོགས་པ་བོ་ད་དེ་འདྲ་བཅུ་ཚན་ནང་ཐམས་ཅད་10་དང་། དེ་བཞིན་དུ་སོགས་དང་དེ་དག་གི་ནང་ནས་ཡང་འགའ་རེ་ཕར་བསྣན་ནས་གཞུང་གི་དེ་འདྲ་བྱས་ནས་ཡང་དཀྱིལ་འཁོར་འཁོར་ལོ་གི་དགུ་ཡོད་པ་ལྟ་བུ་དང་དགུ་པ་དང་10་པ་ཡི་སྒྲུབ་ཐབས་བསྟན་པ་ཡིན་ནོ་ཟེར། དེ་ཡིན་དུས་མདོར་ན་དེ་གའི་ད་རྣམ་རྟོག་གི་རིམ་པ་རྣམས་ཐམས་ཅད་རིམ་པར་སྐྱེ་བའི་གི་ངེས་པ་འབྱུང་བར་བྱེད་པའི་གི་སྒྲུབ་ཐབས་རྣམས་ཡིན་གསུངས་རེད། ད་གཞུང་ཡིག་གི་རྣམ་གྲངས་ད་དཔག་ཏུ་མེད་པ་མང་པོ་ཞིག་ཡོད་ལེ་རེད། དེ་འདྲ་ཡིན་དུས་མདོར་ན་ད་ལྟ་དེ་ལྷ་མང་ཉུང་གི་ཁྱད་པར་འདྲ་བོ་དང་གཙོ་འཁོར་མང་ཉུང་གི་ཁྱད་པར་མང་པོ་ཡོད་པ་དེ་ཐམས་ཅད་གཞུང་ཡིག་དེ་དང་དེ་ལ་དམིགས་ནས་དེ་ནས་སྒྲུབ་ཐབས་མང་པོ་ཞིག་གསུངས་ཡོད་པ་རེད། དེ་འདྲ་ཡིན་དུས་ད་འདི་དེ་ནས་གཅིག་གསུངས་ག་ན་ཆོག་པ་འདྲ་ཞིག་ཕར་ལྟ་དུས། ད་ལྟ་གོང་དུ་བཤད་པ་ལྟ་བུ་ཀུན་གཞི་དང་ཐིག་ལེ་ཉག་གཅིག་དང་རྩ་གཅིག་དང་དེ་འདྲ་ཟེར་དུས་ཆོག་པ་འདྲ་ཅིག་ཡོད་རེད་དེ། དེ་མི་སོ་སོའི་གི་རྣམ་རྟོག་གི་ངེས་པ་མི་འདྲ་བ་རེད་པ། དེ་ལ་བརྟེན་ནས་སོ་སོའི་བསམ་བློ་རྣམ་པར་རྟོག་པ་འདྲ་དང་མི་འདྲ་མང་པོ་ཡོད་པ་ལ་བརྟེན་ནས་དེའི་གདུལ་བྱ་རྣམས་ལ་གང་ལ་གང་འདུལ་གྱི་དེ་ནས་བསྐྱེད་པའི་རིམ་པ་དེ་ཡང་དེ་འདྲའི་བསྟན་པ་དང་། དེ་གང་ཟག་འདི་འདྲ་ཅིག་ལ་བསྐྱེད་པའི་རིམ་པ་དེ་སྤྲོས་པ་ལ་དགའ་ཞིང་རྒྱས་པ་དགའ་བ་ཞིག་འདུག་ན་གཞུང་གཞི་དེ་ཐམས་ཅད་ལ་དམིགས་ནས་དེ་ནི་རྒྱས་པར་བསྟན་པ། ཡང་ཧ་ཅང་བསྡུས་པ་ལ་དགའ་བ་ཞིག་འདུག་དེའི་དོན་དུ་འགྱུར་བ་ཡིན་ན་ཐམས་ཅད་རིགས་གཅིག་ཏུ་བསྡུས་ཏེ་གཞུང་གཞི་གཅིག་ཏུ་བྱས་ནས་གཞུང་གཞི་གི་དཀྱིལ་འཁོར་གཅིག་དཔའ་བོ་གཅིག་པ་ལྟ་བུ་སྒོམ་དུ་བཅུག་པ། ད་དེ་འདྲ་གི་ཁྱད་པར་དེ་སྟོན་པ་དེ་བཞིན་གཤེགས་པའི་གདུལ་བྱའི་གི་ཁམས་དང་དབང་པོ་བསམ་པའི་མོས་པའི་བྱེ་བྲག་དང་རྗེས་སུ་མཐུན་པར་དེ་ནས་དཀྱིལ་འཁོར་གྱི་འཁོར་ལོ་གི་རྣམ་གྲངས་དེ་ཐམས་ཅད་བསྟན་པ་རེད། ད་དེའི་སྤྱིར་བཏང་གི་རྣམ་རྟོག་གི་རིམ་པ་རྣམས་ཐམས་ཅད་རིམ་པར་སྐྱེ་བའི་ངེས་པ་རྣམས་འབྱུང་བར་བྱེད་པ། ད་འདི་རྣམ་རྟོག་རྣམས་འཆོར་བར་བྱེད་པ་གི་གཞུང་བཞིན་ཡིན་འདྲ་གསུངས་ཡོད་ས་ཅིག་ནང་ད་དེ་གྲངས་ཀ་འདྲ་བོ་ཞེ་པོ་ཞེ་པོ་དེ་ཀ་ཐད་ཀར་མེད་ང་། དེ་ནས་རྣམ་རྟོག་དང་ལུས་ལ་ཡོད་པའི་གི་དངོས་པོ་རྣམས་གཞུང་བཞིན་གསུངས་ཡིན་པ་འདྲ་དང་། ཕུང་པོ་ཁམས་བཅུ་དབང་པོ་ཡུལ། དྲུག་དྲུག་དེ་བཞིན་ལས་བྱེད་པ། དབང་དྲུག་ཐམས་ཅད་དཀྱིལ་འཁོར་ནི། ལྷ་ལྔ་དགུ་དང་13་དང་། 25 32 34་པ། 37 རིགས་བརྒྱ་དུ་མའི་བར་ཞེས་པ་དེ་ཡིན་པ་རེད། དེ་ཡང་ད་ཕུང་པོ་ལྔ་ཁམས་ལྔ་གི་དག་བྱེད་པའི་རྣམ་པ་10་དང་དབང་པོ་ལྔ་ཡུལ་ལྔ་བྱེད་པའི་རྣམ་པ་10། དེ་བཞིན་དུ་ཡང་ཕུང་པོ་དྲུག་ཁམས་དྲུག་ལྟ་བུ་དེ་དྲུག་གཉིས་12་དང་། དེ་དག་སྦྱོང་བར་བྱ་བའི་ཕྱིར་དང་། དེ་བཞིན་དུ་ལས་བྱེད་པའི་དབང་པོ་དྲུག་སྟེ་དྲུག་གསུམ་18་དེ་ལས་བྱེད་པའི་དབང་པོ་དག་གང་ལ་རྣམ་པ་བཞི་དང་དྲི་ཆེན་དྲི་ཆུ་འབྱིན་པའི་སྒོ་འདྲ་བོ་དེ་གི་རེད། ད་དེ་ཚོ་སྦྱང་བྱ་རེད་པ་དང་། དབང་པོ་དྲུག་དང་བཅས་པ་དྲུག་གསུམ་18་ཀྱི་དེ་ནས་ཡང་སྦྱང་བྱ་ལ་བརྟེན་ནས་སྦྱང་བྱའི་དབང་ལྷ་དཀྱིལ་འཁོར་རྣམ་གྲངས་ལྷ་18་ཡོད་པ་བསྒོམ་པ་ལྟ་བུ་དང་བཅས། དང་། དེ་བཞིན་དུ་དཀྱིལ་འཁོར་གྱི་འཁོར་ལོ་རྣམས་ནི། དེ་ནི་གོང་དུ་ཇི་སྐད་བཤད་པ་ལྟར་དུ། ལྔ་ཆོས་རྣམས་སྦྱོང་བར་བྱ་བའི་ཕྱིར་དུ་ལྷ་ལྔ་བསྒོམ་པ། དེ་ནས་དེ་བཞིན་དུ་ལྷ་དགུ་པ་ཅན་དང་། ལྷ་13་མ་ཅན་དང་། དེ་ནས་ལྷ་25་དང་། 32། 34་པ། 37། དེ་ནས་རིམ་པས་རིམ་པས་རིགས་བརྒྱ་དུ་མའི་གི་བར་དུ། དཔེར་ན། དེ་ནས་ཞི་ཁྲོ་དམ་པ་རིགས་བརྒྱ་ལྟ་བུ་དེ་འདྲས། དེ་ནས་ཀུན་རིག་གི་རྩ་ལྷ་35་ལྟ་བུ་སོགས་ད་དེ་འདྲའི་མང་པོ་ཡོད་རེད། རིགས་བརྒྱ་དུ་མའི་གི་བར་དུ་དེ་ནས་སྒྲུབ་ཐབས་རྣམས་མང་པོ་བསྟན་ཡོད་པ་རེད་ཟེར། ད་དེ་ནི་གཞུང་བཞི་གི་དེ་ནས་གྲངས་དང་མཚུངས་པ་གཞུང་བཞི་གི་ཐབས་མི་འདྲ་བ་བསྟན་པ་རེད་ཟེར། རྩ་རླུང་ཐིག་ལེ་འཁོར་ལོའི་གྲངས། རྣམ་རྟོག་གྲངས་ཀྱིས་བསྟན་པ་སྟེ། ཞལ་དང་ཕྱག་མཚན་དེ་དང་མཚུངས་ཞེས་པ་འདིས་ད་ལྟ་དེ་ད་མཇུག་བསྡུ་བ་རེད། འདི་སྡོམ་ཚིག་སྡོམ་འདྲ་ཅིག་རེད། དེ་ཡིན་དུས་ད་གོང་དུ་སྔར་བསྟན་པའི་གི་དེ་ནས་རྩ་དང་རླུང་དང་ཐིག་ལེ་སོགས་ཀྱི་དེ་དབྱེ་བ་ལ་ལྟོས་ནས་དེ་ནས་ད་བཤད་པ་ཅིག་རེད། དེ་ཡིན་དུས་རྩ་དང་རླུང་དང་ཐིག་ལེ་གི་ དཀྱིལ་འཁོར་ཐིག་ལེ་ལ་ལྟོས་ནས། དེ་ནས་ལྷ་ཡི་དཀྱིལ་འཁོར་འཁོར་ལོའི་རྣམ་གྲངས་ཏེ། རྣམ་རྟོག་གི་གྲངས་བཞིན་དུ་བསྟན་པ་སྟེ། ཞལ་དང་ཕྱག་མཚན་དེ་དང་མཚུངས་ཞེས་པ་སྟེ། མདོར་ན་རྩ་རླུང་ཐིག་ལེ་སོགས་ཀྱི་དབྱེ་བ་ལ་ལྟོས་ནས་དཀྱིལ་འཁོར་འཁོར་ལོའི་ལྷ་གྲངས་དང་སྦྱར་ནས། དེ་ནས་སྦྱང་གཞི་སེམས་ཅན་གྱི་རྣམ་རྟོག་གི་གྲངས། སེམས་ཅན་རྣམས་ཀྱི་རྣམ་པར་རྟོག་པའི་གི་གྲངས་ཇི་ལྟ་བ་དེ་བཞིན་དུ། སྦྱོང་བྱེད་དཀྱིལ་འཁོར་གྱི་ལྷ་ཡི་གྲངས་ཀྱང་དེ་དང་ཆ་འདྲ་བ་ཞིག་ད་དེའི་གྲངས་ལྟར་དུ་བསྟན་པ་སྟེ། དེ་འདྲ་གི་གཙོ་ཆེ་བ་དེ་རེད། དེ་མིན་གྱི་ལྷ་རྣམས་ལ་ད་ལྷ་གི་དཀྱིལ་ལྷ་ཁོ་རང་གི་རྣམ་གྲངས་གྲངས་ཀ་མང་ཉུང་འདྲ་བོ་དེ་འདྲ་ཅིག་རེད། དེ་མིན་པའི་གི་ལྷ་ཁ་ཤས་ལ་དཔེར་ན་ད་ནི་ཞལ་གསུམ་ཕྱག་དྲུག་ཡོད་པ། ཁ་ཤས་ལ་ཞལ་གཅིག་ཕྱག་གཉིས་ཡོད་པ། དེ་འདྲའི་གི་ཞལ་ཕྱག་མང་ཉུང་གི་ཁྱད་པར། དེའང་སོ་སོ་གི་རྣམ་རྟོག་གི་ཁྱད་པར་ལ་བརྟེན་ནས་བྱུང་བ། ཕྱག་མཚན་ལ་ཡང་དེ་ཁ་ཤས་ཀྱི་ཞི་བ་དང་ཁ་ཤས་ཀྱི་ད་དྲག་པོ་མཚོན་ཆ་ལ་སོགས་པ་དེ་འདྲ་བསྣམས་པ། དེ་ཕྱག་མཚན་གྱི་རྣམ་འགྱུར། དེ་ནས་ཞི་ཆགས་ཁྲོ་བོའི་གི་རྣམ་འགྱུར། དེ་ལྷ་འགའ་ཤས་ཞི་བ་བྱེད། དེ་ནས་ཁ་ཤས་ནི་ཞི་མ་ཁྲོ་བྱེད། ཁ་ཤས་ནི་ཁྲོ་བོ་བྱེད། འོ་དེ་འདྲའི་གི་ཚུལ་དེ་ཡང་ཞི་ཆགས་ཁྲོ་བོའི་གི་རྣམ་འགྱུར་དེ་ཡང་སེམས་ཅན་གྱི་རྣམ་རྟོག་གི་གྲངས་དང་། དེ་ནས་དེ་གཞུང་གི་གཞུང་བཞིན་བྱས་ནས་སྤང་གཉེན་གྱི་དང་མཚུངས་པར་བསྟན་པ་ཡིན་གསུངས། དེ་ནས་རང་རང་སོ་སོའི་གི་ངོ་བོ་ཟེར་གི་མ་ནི་ད་དེ་འདྲ་ལ་ཡང་ཞལ་ཕྱག་གི་མཚན་མ་མི་འདྲ་བ་དང་གྲངས་ཀ་མི་འདྲ་བ་དེ་ཚོ་ཡོད་ས་རེད་དེ། གཙོ་ཆེ་བ་དེ་གཞུང་བཞི་ཚང་མ་སེམས་ཅན་གྱི་རྣམ་རྟོག་དང་སྦྱང་བྱ་གྲངས་མང་ཉུང་དང་དེའི་བློ་དང་མཐུན་མི་མཐུན་གྱི་ཁྱད་པར་ལ་བརྟེན་ནས་ལྷ་ཐམས་ཅད་ཀྱི་ཞི་བ་ཁྲོ་བོ་དེ་ནས་སོགས་ཀྱི་རྣམ་འགྱུར་ཕྱག་མཚན་བཞུགས་སྟངས་ཚང་མ་ཐམས་ཅད་རྣམ་རྟོག་དེ་ཐམས་ཅད་འདུལ་བར་བྱ་བའི་ཆེད་དུ་གང་ལ་གང་འདུལ་གྱི་དགོས་པ་དང་བཅས་ཏེ་ནི་རྣམ་པ་དེ་ལྟར་བསྟན་པ་ཡིན་ཟེར་གྱི་ཡིན་པ་རེད། ད་ལུས་ལ་དཀྱིལ་འཁོར་བཤད་པ་ནི། ཕྱི་རོལ་གྱི་གཞི་ས་དང་ཐིག་དབྱིབས་དང་བཅས་པ་བསྡུས་པ་ནི། ཁོ་བོའི་དཀྱིལ་འཁོར་སྣང་བར་བཤད་ཟེར། ད་ནང་རྡོ་རྗེའི་ལུས་ལ་དཀྱིལ་འཁོར་འཁོར་ལོའི་རང་བཞིན་གྱིས་གདོད་ནས་ལྷུན་གྲུབ་ཏུ་ཡོད་པའི་ཚུལ་ཏེ། དེ་ནས་དུས་ཀྱི་འཁོར་ལོ་དང་། གཞན་ཡང་ནུས་རྒྱུད་བླ་མ་ལ་སོགས་པ་དེ་ལྟ་བུའི་རྒྱུད་སྡེ་རྣམས་ལས་བཤད་པ་ནི། དེ་ནི་ཕྱི་རོལ་གྱི་དཀྱིལ་འཁོར་ཇི་ལྟ་བ་བཞིན་དུ་སྟེ། ད་འབྱུང་བ་རིམ་བརྩེགས་ཕྱི་ལ། འཇིག་རྟེན་གྱི་ཁམས་ལ་ཆགས་ཚུལ་ལ་འབྱུང་བ་རིམ་བརྩེགས་བྱས། དང་པོ་རླུང་བྱས། དེ་ནས་མེ་བྱས། དེ་ནས་ཆུ་བྱས། དེ་ནས་ས་ཡི་དཀྱིལ་འཁོར་ཆགས། དེ་ནས་དེ་བཞིན་དུ་ད། དེ་ནས་མི་ཡི་འགྲོ་བ་ལ་སོགས་པའི་གི་འགྲོ་བ་སྣོད་ཀྱི་བཅུད་ཀྱི་སེམས་ཅན་ཐམས་ཅད་ཆགས་པ་ཇི་ལྟ་བ་དེ་བཞིན་དུ། དེ་ནས་ས་གཞི་དང་ཐིག་བཏབ་པ་དེ་དག་རང་བྱུང་རྡོ་རྗེ་གི་དཀྱིལ་འཁོར་དབུབ་པའི་གི་ཚུལ་རེད། ད་ཕྱི་ལ་ཕྱི་རོལ་འཇིག་རྟེན་ཁམས་ཆགས་པ་ཇི་བཞིན་དུ་ནང་དུ་དཀྱིལ་འཁོར་གྱིས་བཟོ་བའི་གི་ཚེ་ན་ཡང་། དེ་ནས་ས་བརྟག་པ། ས་སློང་བ། ས་ཡི་ཆོ་ག་དེ་བཞིན་དུ་ཐིག་ཐམས་ཅད་ད་རྡུལ་ཚོན་གྱི་ཐིག་གི་རྒྱུ་དང་ཐིག་རྒྱག་སྟངས་ལ་སོགས་པ་དེ་འདྲ་རེད། ད་དེ་དང་དེ་ནས་གཞལ་ཡས་ཁང་གི་དབྱིབས་དང་བཅས་པ་ཐམས་ཅད་དཔེར་ན་ཕྱི་རོལ་དུ་དང་པོ་བྱེད་ཚེ་ན་འབྱུང་བ་རིམ་བརྩེགས་བྱེད་དུས་ཟླུམ་པོ་བྱེད། དེ་ནས་གཞལ་ཡས་ཁང་གྲུ་བཞི་པ་བྱེད་པ་ལ་སོགས་པ་དེ་འདྲའི་དེ་ནས་ཐིག་དང་དེའི་དབྱིབས་དང་རྣམ་པ་མི་འདྲ་བ་ལ་བཅས་པ་ཐམས་ཅད་བསྡུས་པ་ནི་ཁོ་བོའི་དཀྱིལ་འཁོར་སྣང་བ་ཞེས་བྱ་བའི་ད་དཀྱིལ་ཆོག་གི་རང་བྱུང་རྡོ་རྗེས་བརྩམས་པའི་དཀྱིལ་ཆོག་གི་ཐིག་གི་ད་རྣམ་གཞག་ཅིག་ཡོད་པ་དེའི་ནང་དུ་བཤད་ཡོད་པས་ན་འདིར་རྒྱས་པར་མ་སྤྲོས་སོ་གསུངས་པ་རེད། རང་བཞིན་སྦྱང་གཞི་ལ་བརྟེན་ནས་དེ་ནས་ལྷ་ཇི་ལྟར་བསྒོམ་པའི་ཚུལ་ཐམས་ཅད་ཀྱི་དང་དེ་རེད། ད་འདི་དེ་ཐམས་ཅད་ཀྱང་ཐབས་ཤེས་གཉིས་ལས་མ་འདས་པ་ཡིན། ཐབས་ཤེས་རང་བཞིན་རེད། ད་དཔེར་ན་ལྷ་བསྐྱེད་རིམ་ལྟ་བུ་ཅིག་གིས་ལྷ་གཅིག་དང་གཉིས་དང་གསུམ་ལ་སོགས་པ་དེ་ལྟ་བུ་བསྒོམ་པ་བྱེད་པ་དེ་ཐབས་བྱས་ནས་དེའི་དེ་ནས་ཐབས་དེ་བསྒོམ་པའི་གི་དུས་སུ་དེ་ཡང་ཤེས་རབ་སྟོང་པ་ཉིད་ཀྱི་ཀློང་དུ་བསྒོམ་དགོས་པ་ལྟ་བུ་དང་། དེ་ལ་བརྟེན་ནས་ཤེས་རབ་སྐྱེ་དགོས་པ་ཡིན་པས་ན་ཚང་མ་ཕན་ཚུན་ཐབས་ཤེས་རེད། དེ་རེད་ཅེས་པའི་དོན་དེ་རེད། ཐབས་ཤེས་གྲངས་ཀ་རེད། ཕན་ཚུན་ཐབས་དང་ཤེས་རབ་དང་། གཡས་གཡོན་ལུས་སེམས་དཀར་དམར་དང་། རྟེན་དང་བརྟེན་པ་མ་ལུས་པ། ཐབས་དང་ཤེས་རབ་རང་བཞིན་གསུངས་ཟེར། ད་འདི་ཚོ་གཞུང་རྩ་བ་དེ་ཚོ་གོ་སླ་བ་རེད། མདོར་ན། དེ་ནས་ཤེས་བྱའི་གི་ཆོས་ཐམས་ཅད་དེ་ནས་ཐབས་ཤེས་ཀྱི་རང་བཞིན་ལས་མ་འདས་པ་ཅིག་རེད། དེ་ཡིན་དུས་ལྷ་དང་དཀྱིལ་འཁོར་ཐམས་ཅད་ཀྱང་དེ་ནས་ཐབས་ཤེས་ཀྱི་རང་བཞིན་ཁོ་ན་ཉིད་དུ་གནས་ཡོད་པ་རེད་ཟེར། དེ་ཡང་ཕན་ཚུན་ཐབས་ཤེས་རེད་ཟེར། དཔེར་ན་ཐབས་ཤེས་ཟེར་རྒྱུ་དེ་གཅིག་ལ་གཅིག་བརྟེན་ནས་དེ་ནས་ཐབས་ཤེས་གྱུར་པ་རེད། དེ་ཡིན་དུས་དེ་ནས་ ཐབས་དང་ཤེས་རབ་རྣམ་པ་གཉིས་ཀ་དེ། དཔེར་ན་གཡས་ཐབས་ཀྱི་རང་བཞིན་ཡིན་ན་གཡོན་ཤེས་རབ་ཀྱི་རང་བཞིན་ཡིན་པ་དེ་བསྡུས་དང་བསྡུས་པ་དང་བཅས་པ་ཡིན་པ། དེ་བཞིན་དུ་གཡོན་ཐབས་ཡིན་ན་གཡས་ཤེས་རབ་ཀྱི་རང་བཞིན་འགྱུར་བ་སོགས་ད་དེ་འདྲས། དེ་ནས་དེ་བཞིན་དུ་ལུས་ཐབས་ཡིན་ན་སེམས་ཤེས་རབ། དེ་ནས་སེམས་ཐབས་ཡིན་ན་ལུས་ཤེས་རབ་འགྱུར་བ་ལྟ་བུ། དེ་བཞིན་དུ་དཀར་དམར་རྣམ་པ་གཉིས་ཀ་ཐབས་དང་ཤེས་རབ། དེ་ནས་གཡས་གཡོན་སྟེང་འོག་རིང་ཐུང་བཟང་ངན་ད་གང་དང་ཅི་ཡིན་ནའང་འཇིག་རྟེན་གྱི་ཁམས་ཀྱི་ཤེས་བྱ་ཐམས་ཅད་ཚང་མ་ཐབས་དང་ཤེས་རབ་ཤེས་རྒྱུ་དེ་ནི་རྟེན་དང་བརྟེན་པའི་རང་བཞིན་ཅན་ཡིན་པ་སྟེ། རྟེན་དང་བརྟེན་པ་མ་ལུས་པ་ཚང་མ་ཐམས་ཅད་དེ་ནི་ཐབས་དང་ཤེས་རབ་ཀྱི་རང་བཞིན་དུ་འཆར་བར་བྱེད་པ་དེ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་ཡིན་གསུངས། ཐབས་དང་ཤེས་རབ་ཀྱི་གྲངས་ཀ་འདྲ་བོ་དེ་རེད། ད་འདི་འོ་ན་རྒྱུད་རྣམས་ཀྱི་ནང་ནས་ཐབས་ཀྱི་རྒྱུད་ཟེར་ནི་གཅིག་དང་ཤེས་རབ་ཀྱི་རྒྱུད་ཟེར་ནི་དང་གཉིས་མེད་ཀྱི་རྒྱུད་ཟེར་ནི་དེ་འདྲ་འདུག་ཟེར། དེ་ཡིན་དུས་དེ་གང་དང་གང་བསྟན་བྱ་གཙོ་བོ་བྱས་ནས་གསུངས་པ་རེད་ཟེར་ན་ཟེར་དེ་བསྟན་པ་རེད། ངོས་བཟུང་བ་རེད། ད་ཤེས་རབ་གཙོར་བསྟན་ཤེས་རབ་རྒྱུད། ཐབས་གཙོར་བསྟན་པ་ཕ་རྒྱུད་དེ། ཀུན་ཀྱང་གཉིས་མེད་རང་བཞིན་ཡིན་ཞེས་གསུངས་པ་དེ་རེད། ད་འདི་ཕ་རྒྱུད་ཟེར་གྱི་དེ་ག་འདྲ་རེད། མ་རྒྱུད་ཟེར་གྱི་དེ་ག་འདྲ་རེད་ཟེར་ན། དེ་ནི་ཤེས་རབ་གཙོ་བོར་བསྟན་པ་ནི་ཤེས་རབ་ཀྱི་རྒྱུད། མ་རྒྱུད་ཤེས་རབ་ཀྱི་རྒྱུད་ཡིན་གསུངས་རེད། ཤེས་རབ་གཙོ་བོར་བསྟན་པ། ཤེས་རབ་ཟེར་གྱི་དེ་ད་དེའི་ནང་ནས་གཙོ་ཆེ་བ་སྟོང་པ་ཉིད་ཀྱི་སྐོར་གཙོ་བོར་བསྟན་པ། དེ་ནས་ད་རྫོགས་རིམ་གྱི་སྐོར་གཙོ་བོར་བསྟན་པ་འདྲ་བོ། དེའི་གྲས་ཀ་ཐམས་ཅད་ཤེས་རབ་གཙོ་བོར་བསྟན་པའི་གི་རྒྱུད་ཡིན་པས་ན་དེ་ནི་མ་རྒྱུད་ཡིན་ཟེར། ཐབས་གཙོ་བོར་བསྟན་པ་ཟེར་གྱི་དེ་གཙོ་བོ་བསྐྱེད་པའི་རིམ་པ་གཙོ་བོར་བསྟན་པ། དེ་ནས་དེ་མིན་གྱི་ད་ཐབས། དེ་གསང་སྔགས་སྒྲུབ་པའི་གི་ཐབས་དང་ཆོ་ག་ལ་སོགས་པ་དེ་འདྲའི་མང་པོ་བསྟན་པ། དེ་འདྲ་གི་རྒྱུད་དེ་དེ་ནི་ཕ་རྒྱུད་ཡིན་ཟེར། དཔེར་ན་ང་ཚོ་ཆ་བཞག་པ་ཡིན་ན་དེ་ནི་ཤེས་རབ་གཙོ་བོར་བསྟན་པའི་ཤེས་རབ་ཟེར་གྱི་དེ་དཔེར་ན་བདེ་མཆོག་ལྟ་བུ་གྱི་མ་རྒྱུད་རེད། བདེ་མཆོག་འདྲ་ཡིན་ན་དེའི་ནང་ལ་ད་ཟབ་ལམ་ནཱ་རོ་ཆོས་དྲུག་ལྟ་བུ་ཆོས་དྲུག་གི་རྣམ་གཞག་ཐམས་ཅད་གཙོ་བོར་བསྟན་ནས་དེ་ནི་གཙོ་ཆེ་བ་ཤེས་རབ་རྫོགས་རིམ་གྱི་རིམ་པ་དང་གཙོ་བོར་བསྟན་ཡོད་རེད། བསྐྱེད་རིམ་མེད་པ་འདྲ་བོ་མ་རེད་དེ། རྫོགས་རིམ་གཙོ་བོར་བསྟན་པ་དེ་དེ་ཤེས་རབ་ཀྱི་རང་བཞིན་ཡིན་པས་བདེ་མཆོག་ལྟ་བུ་མ་རྒྱུད་རེད། དེ་ནས་གསང་བ་འདུས་པ་ལྟ་བུ་དེ་ནས་ད་བསྐྱེད་རིམ་གཙོ་བོར་བསྟན་པ། མ་ཡི་རིམ་པ་ལྔ་གི་རྫོགས་རིམ་དེ་འདྲའི་བསྟན་གྱི་བསྟན་ཡོད་རེད་དེ། གཙོ་ཆེ་བ་ཐབས་ཀྱི་ཆ་ཐམས་ཅད་བསྟན་པ་ཡིན་པའི་ཕྱིར་ན་དེ་དཔེར་ན་གསང་བ་འདུས་པ་ལྟ་བུ་ཕ་རྒྱུད་རེད། དེ་ཕ་རྒྱུད་དང་མ་རྒྱུད་གཉིས་ཀ་དེ་ཀུན་ཀྱང་དེ་གཉིས་མེད་ཡིན་གསུངས་རེད། གཉིས་མེད་ཀྱི་རང་བཞིན་དེ་དེ་གཉིས་མེད་ཀྱི་རྒྱུད་དེ་ཡིན་གསུང་གི་ཡོད་རེད། འདི་ད་ལྟ་ང་ཚོས་གཙོ་ཆེ་བ་འདི་དུས་ཀྱི་འཁོར་ལོ་ལྟ་བུ་ཅིག་ཇི་ལྟར་གཉིས་མེད་ཀྱི་རྒྱུད་སྡེ་ཟེར་གསར་མ་གི་སྤྱི་བཏང་ད་ལྟ་བཤད་པ་བཤད་པ་ཡིན་ན་ཕ་རྒྱུད་གསང་བ་འདུས་པ། མ་རྒྱུད་འཁོར་ལོ་བདེ་མཆོག་གཉིས་མེད་ཀྱི་རྒྱུད་སྡེ་དཔལ་དུས་ཀྱི་འཁོར་ལོ་ཟེར་དེ་འདྲ་གསུང་གི་འདུག་སྟེ། ད་འདི་གསུང་སྲོལ་ལ་དེ་བླ་མེད་ཀྱི་རྒྱུད་སྡེ་ལ་རྣམ་པ་གསུམ་དུ་དབྱེ་བའི་ནང་ནས་བླ་མེད་ཡིན་ན་གཉིས་མེད་ཡིན་པས་ཁྱབ་ཟེར་ཡ། ད་ཚང་མ་སྤྱི་བཏང་གི་གཉིས་མེད་ཀྱི་རྒྱུད་སྡེ་ཡིན་གསུངས་པ་གཅིག་དང་། དེའི་ནང་ནས་ད་གཙོ་ཆེ་ཆུང་གི་ཁྱད་པར་ཡོད་གསུངས། ཡིན་ནའང་ཀུན་ཀྱང་གཉིས་མེད་ཀྱི་རང་བཞིན་མ་གཞི་ཡིན་ཟེར། ཡིན་ན་ཡང་འདི་བསྟན་བྱ་གཙོ་ཆེ་ཆུང་གི་ཁྱད་པར་ལ་བརྟེན་ནས་ཕ་རྒྱུད་མ་རྒྱུད་ཀྱི་རྒྱུད་སྡེ་རྣམས་ངོས་བཟུང་དགོས་རེད་གསུངས་རེད་ད། ད་དེ་ཐབས་ཤེས་འགྱུར་ཚུལ་འདྲ་ཅིག་རེད། ཅི་འདྲ་རེད་ཟེར་ན་ད་སུ་སྤྱི་བཏང་དེ་དྲག་ལེ་རེད། མིག་ནི་ཐབས་ཏེ་གཟུགས་ཤེས་རབ། གཟུགས་ནི་ཐབས་ཀྱི་མིག་ཤེས་རབ། རོ་མ་ཐབས་ཏེ་རླུང་ཤེས་རབ། རྐྱང་མ་ཤེས་རབ་རླུང་ནི་ཐབས། སྐྱེས་བུ་ཐབས་ཏེ་སེམས་ཤེས་རབ། བུད་མེད་ཤེས་རབ་སེམས་ནི་ཐབས། དབུས་ནི་ཤེས་རབ་ཕྱོགས་ནི་ཐབས། དོན་དམ་ཐབས་ཏེ་ཀུན་རྫོབ་ནི། ཤེས་རབ་དེ་བཞིན་ལྡོག་པ་ཡིས། དེ་སོགས་དཔག་མེད་ཤེས་པར་བྱ། ཁ་དོག་ཡོན་ཏན་རིམ་པ་རྣམས། རླུང་དུ་ཇི་སྐད་བསྟན་ཡིན་གསུངས་ཟེར། ད་འདི་ན་སྤྱི་བཏང་དེ་འདྲའི་ཐབས་ཤེས་ཕར་ཚུར་འགྱུར། ཐབས་ཤེས་དེ་འདྲ་འགྱུར་འགྲོ་གི་རེད་ཟེར། དཔེར་ན་མིག་དང་གཟུགས། ད་འདི་ཡུལ་ཅན་གྱི་མིག་དེ་དང་ཕྱི་རོལ་གྱི་སྣང་བའི་གི་གཟུགས་རྣམ་པ་གཉིས་ཀ་ཐབས་ཤེས་རེད་ཟེར་གྱི་ཡོད་རེད། ད་མིག་ཐབས་ཡིན་པ་དང་སྣང་བའི་གི་གཟུགས་དེ་ཤེས་རབ་རེད། ཡང་གཟུགས་དེ་ཐབས་སུ་གྱུར་པ་ཡིན་ན་ཤེས་རབ་དེ། མིག་དེ་ཤེས་རབ་འགྱུར་གྱི་རེད། དེ་ཕན་ཚུན་རྟེན་དང་བརྟེན་པ། ད་ལྟ་གོང་དུ་ཕན་ཚུན་ཐབས་དང་ཤེས་རབ་ཟེར་གྱི་དེ་རྟེན་དང་བརྟེན་པ་ཡིན་ཟེར་ཡོད་པ་དེ་རང་རེད། དེ་ནས་གཟུགས་ཐབས་སུ་གྱུར་པ་ཡིན་ན་མིག་ཤེས་རབ་ཏུ་འགྱུར། རོ་མ་ནི་ཐབས་ཡིན། དེའི་ནང་དུ་རྒྱུ་བའི་རླུང་དེ་ནི་ཤེས་རབ་ཡིན། ཡང་རྐྱང་མ་ནི་ཤེས་རབ་ཡིན། དེ་ཡི་རླུང་དེ་ནི་ཐབས་ཡིན། སྐྱེས་བུ་ནི་ཐབས་ཡིན། སེམས་ནི་ཤེས་རབ་ཡིན། སེམས་ཞེས་པ་དེ་བུད་མེད་ལ་འཇུག་གི་མཛད་དོ། སེམས་ནི་བུད་མེད་དེ་ནི་ཤེས་རབ་ཡིན། ཡང་བུད་མེད་ཤེས་རབ་ཡིན་ན་སེམས་དེ་སྐྱེས་བུ་ལ་འཇུག་སྟེ། སེམས་ནི་དེ་ནི་ཐབས་ཡིན། དབུས་དེ་ཤེས་རབ་ཡིན་ལ་ཡིན་ན་ཕྱོགས་ཚང་བའི་རྒྱན་ཐམས་ཅད་ནི་ཐབས་ཡིན། དོན་དམ་པ་ནི་ཐབས་ཡིན་ན་ཀུན་རྫོབ་ནི་ཤེས་རབ་ཡིན། དེ་ཡི་ལྡོག་པ་ཡིན་ཟེར་དུས་ད་ཀུན་རྫོབ་དེ་ཡང་དེ་ནི་ཐབས་ཡིན་ན་དོན་དམ་དེ་ཤེས་རབ་ཡིན་ཟེར། དེ་བཞིན་དུ་ཕྱོགས་མཚམས་ཐམས་ཅད་ཐབས་ཡིན། དེ་ཤེས་རབ་ཡིན་ལ་ཡིན་ན་དབུས་དེ་དེ་ནི་ཡང་ཐབས་སུ་གྱུར་པ་ཡིན་ཟེར། ད་དེ་ལས་ལྡོག་པའང་དེ་འདྲ་ཡིན་ཞེས་པ་ཚང་མ་ཐམས་ཅད་དེ་དེ་འདྲ་ཅིག་རེད་ཟེར། དེ་སོགས་ཏེ་ཐབས་དང་ཤེས་རབ་ཀྱི་རྣམ་པར་གཞག་པ་དཔག་ཏུ་མེད་པ་ཡོད་པས་ན་ཤེས་བྱ་ཐམས་ཅད་ལ་རིགས་འགྲེ་སྟེ་ཤེས་པར་བྱའོ། དེ་བཞིན་དུ་ཁ་དོག་དང་ཡོན་ཏན་གྱི་རིམ་པ་རྣམས་ཀྱང་རིམ་པ་བཞིན་དུ། དཔེར་ན་ཁ་དོག་དཀར་སེར་གཉིས་ཀ་ཐབས་དང་ཤེས་རབ་ལྟ་བུ། དཀར་པོ་ཐབས་ཡིན་ན་དམར་པོ་དེ་ཤེས་རབ། ཡང་དམར་པོ་ཐབས་ཡིན་ན་དཀར་པོ་ཤེས་རབ་ལ་སོགས་པ་ཁ་དོག་དང་། དེ་བཞིན་དུ་ཡོན་ཏན་རྣམས་ད་ག་རེ་ཟེར་དགོས་རེད་ཀོ། རོ་དང་གཟུགས་ལ་སོགས་པ་ཐམས་ཅད་རེད། ད་དེ་རྣམས་ཐམས་ཅད་རིམ་པ་རྣམས་ནི་སྔར་གོང་དུ་རླུང་གི་སྐབས་སུ་ཇི་སྐད་བསྟན་པ་བཞིན་དུ་གསུངས་པ་ཡིན་པས་ན་ནི་དེར་ཤེས་པར་བྱའོ་གསུངས་རེད། ད་དེ་ཚོ་གསུངས་རེད། ད་དེ་རིང་དཀོན་མཆོག་གསུམ་དང་ཆོས་ལ་དད་པ་དང་བཅས་པའི་སྒོ་ནས་སློབ་སྦྱོང་ཅུང་ཟད་བྱས་པའི་དགེ་བའི་རྩ་བ་དེས། མཐའ་ཡས་པའི་སེམས་ཅན་ཐམས་ཅད་རྣམ་པ་ཐམས་ཅད་མཁྱེན་པ་ཁྱབ་བདག་རྒྱལ་བ་རྡོ་རྗེ་འཆང་ཆེན་པོའི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་བསྔོ་བ་དང་སྨོན་ལམ་གྱི་མཐུན་འགྱུར་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སརྦ་མ་རེ་བུ་ཙ་རི་ཏ་པ་རི་ཤུདྡྷ་ནིརྨ་ལེ་མ་ལ་པ་ན་ཡི་གུ་ཀུ་རེ་ཀ་ཀ་ཀར་སི་ཀར་ས་ན་ཨོཾ་མུ་ཁེ་པ་རུ་མུ་ཁེ་ཨ་མུ་ཁེ་ཤ་མིན་ཏ་ནི་སརྦ་མངྒ་ལ་བྷ་དྲ་ན་ནི་གྲི་ཧི་ཏ་སརྦ་མ་ར་ཀརྨ་ཎི། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་དང་མ་མཆིས་པ། དྲིན་ཅན་རྩ་བའི་བླ་མའི་ཞབས་ཀྱི་པདྨོར་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཞེས་པ་ནས་ཚེ་རབས་ཐམས་ཅད་དུ་བདག་ཅག་རྣམས་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་ལོངས་པར་བྱིན་གྱིས་བརླབ་ཏུ་གསོལ། ལམ་གྱི་འཁྲུལ་པ་ཞི་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། གང་གི་ཞལ་གསུང་ལྟ་བའི་མན་ངག་གེ་སར་འཛུམ་པའི་མདངས་བཀྲ་ཞིང་། མཚན་དཔེའི་གཟི་འོད་ཟེའུ་འབྲུ་གསལ་བས་འགྲོ་ཀུན་མིག་གི་བདུད་རྩིར་གྱུར། ཐུགས་ཀྱི་འདབ་མ་ཀུན་ནས་བསྐྱོད་རིང་འཇིག་རྟེན་གསུམ་གྱི་གང་ཁྱབ་པའི། ཐུབ་དབང་པདྨ་དཀར་པོའི་ཞབས་པད་དེར་བདག་ལུས་ཡུན་འཚོར་ཤོག། གང་ལ་བསྟེན་ན་ཉེས་པའི་ཚོགས་ཞི་བའི། ཡོན་ཏན་ཡར་ངོའི་ཟླ་ལྟར་འབར་བ་ཡི། ཀུན་འདུས་ཀུན་འབྱུང་དྭགས་པོ་བཀའ་བརྒྱུད་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། དྲིན་ཅན་རྩ་བའི་བླ་མ་རིན་པོ་ཆེ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། བྱང་ཆུབ་སེམས་མཆོག་འབྱུང་བར་བྱིན་གྱིས་རློབས། སྲིད་གསུམ་སྡུག་བསྔལ་ཅི་འདྲ་ཇི་བཞིན་གྱི། དམྱལ་སོགས་མེ་དཔུང་ཞི་བ་བརྒྱད་ལ་སོགས། སེམས་ཅན་དོན་དུ་མྱུར་དུ་བདག་མཆི་ན། སྟོན་པ་རྣམས་ཀྱིས་ནུས་མཐུ་སྩལ་དུ་གསོལ། གང་གིས་སེམས་མཆོག་རང་བཞིན་རིག་ལ་ནི། མནྡ་ར་དང་ལྷ་སྦྱིན་གནོད་སྦྱིན་དང་། མཐིང་ག་ནོར་བུའི་འོད་ཀྱིས་མུན་པ་སེལ་མཛད་ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཅན་རིས་ནས་དཔལ་གྱི་རི་བཞིན་རབ་ཏུ་དཀར་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་སྟོན་པའི་སྒོར་གྱུར་ཐུབ་པའི་གསུང་ཉིད་ཕྱིར་ན་འདིར་གཤེགས་ཤིག། ལྷ་དང་ལྷ་མིན་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་ཕྱོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་ཞལ་གྱིས་སྟོན་པའི་ཆོས་ཉིད་ཕྱིར་ན་འདིར་གཤེགས་ཤིག། གང་དག་རབ་འབྱོར་ཕྱོགས་བཅུ་དང་ཀུན་གྱི་སྟེང་ན། བདེ་གཤེགས་བླ་མར་གྱུར་པ་གང་། སུ་དག་དེང་འདིར་སྟོན་པའི་ཆོས་ཀྱི་ཆར་འབེབས་ཤིང་། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག།